ད་དེ་གདམ་དགོས་ས་དེ་འདྲ་སོང་། ད་འདི་ཡན་ཆད་ག་ནི་ཆོས་ཀྱི་བདག་མེད་པ་དེ། མཐའ་བཞི་སྐྱེ་འགོག་གི་རིགས་པའི་སྟེང་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་རེད། ད་འདི་ནས་ནི་རྣམ་བཅད་རྣམ་པ་བདུན་གྱི་རིགས་པའི་སྟེང་ནས་གང་ཟག་གི་བདག་མེད་དེ་ནི་གཏན་ལ་ཕབ་ཀྱི་འདུག་ད་དཔལ་ལྡན་ཟླ་བ་གྲགས་པས་འཇུག་པ་རྩ་འགྲེལ་གྱི་སྐབས་སུ་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་དེ་མཐའ་བཞི་སྐྱེ་འགོག་གི་རིགས་པ་དང་། གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་དེ་ནི་རྣམ་བདུན་གྱི་རིགས་པ་རྩལ་དུ་བཏོན་པ་རེད། དེ་འདྲའི་རྩལ་དུ་བཏོན་གྱི་རྒྱུ་མཚན་གཙོ་བོ་དེ་ད་ཡར་ཁུངས་གཏུགས་ས་ཡར་གཙོ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་ཁུངས་གཏུགས་ནས་ནི་གསུངས་པ་རེད་བ། རྩ་བ་ཤེས་རབ་ཡང་བདག་མེད་གཉིས་ཀྱི་ནང་ནས་ནི་དང་པོ་དེ་ཆོས་ཀྱི་བདག་མེད་པ་གཏན་ལ་ཕབ། དེ་ནས་གང་ཟག་བདག་མེད་པ་དེ་གཏན་ལ་ཕབ་པ་རེད་བ། བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དེ་ནི་གཞུང་ལ་གཏུགས་ནས་གསུངས་པ་རེད་བ། ད་དེ་བདག་མེད་གཉིས་པོ་གཏན་ལ་ཕབ་སྟངས་རིམ་པ་དེ་ནི་འཇམ་མགོན་བླ་མ་ཙོང་ཁ་པའི་གི་དེ་ནི་བྱང་ཆུབ་ལམ་རིམ་ཆེན་པོ་དང་འབྲེལ་བའི་སྐབས་སུ་དེའི་གནས་སྟངས་དེ་ཏོག་ཙམ་སྤྲོས་བཤད་གནང་ཡོད་རེད་བ། ལྷག་དོན་དུ་བྱང་ཆུབ་ལམ་རིམ་འགྲེལ་གྱི་ནང་ག་རེ་གསུངས་པ་རེད་ཟེར་ན། བདག་མེད་གཉིས་པོ་དེ་གཏན་ལ་ཕབ་ཡོད་དུས་ལ། ཚད་མས་ངེས་པའི་རིམ་པ་བཟུང་ན། ཨ་ནི་གང་ཟག་གི་བདག་མེད་པ་དེ་སྔོན་དུ་ངེས་ནས་ཆོས་ཀྱི་བདག་མེད་པ་དེ་དེའི་རྗེས་སུ་ངེས་དགོས་ཡོད་རེད། རེད་བ། བདག་མེད་གཉིས་ཀྱི་ངེས་པའི་རིམ་པ་བཟུང་ན་གང་ཟག་བདག་མེད་དེ་སྔར་རྟོགས་ནས་ཆོས་ཀྱི་བདག་མེད་པ་དེ་ནི་ཕྱིས་སུ་ངེས་དགོས་ཡ་ཞིག་རེད། བདག་འཛིན་གཉིས་པོ་ཤེས་རིག་བཟོས་ན་དང་པོ་ཆོས་ཀྱི་བདག་འཛིན་དེ་སྔར་ཤེས་ནས་དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་དེ་ནི་ག་རེ་འཇུག་ཡོད་རེད། དེ་འདྲའི་ད་ལམ་རིམ་འགྲེལ་ནང་གསལ་པོ་གསུངས་ཡོད་རེད་བ། དེ་ལ་བརྟེན་ནས་ད་གདན་ས་གསུམ་གྱི་ཡིག་ཆ་རེ་གྱི་ནང་ལ་ད་ཁ་གཅིག་གྲགས་ནང་བཞིན་བཟོ་ནས་གསུངས་བསྡད་ཡོད་ཞིག་རེད་བ། དེ་འདྲ་ཡིན་ཙང་ད་འཕགས་པ་ཡབ་སྲས་གཉིས་ཀྱི་གཞུང་གི་ནང་ལོགས་ནས་ཆོས་ཀྱི་བདག་མེད་དང་པོ་གཏན་ལ་ཕབ། དེའི་རྗེས་སུ་གང་ཟག་བདག་མེད་གཏན་ལ་ཕབ་དགོས་ཡ་དེ། གཙོ་བོ་དགག་བྱ་གི་འཛིན་པ་གཉིས་པོ་དེ་ཤེས་རིག་གི་དབང་དུ་བྱས་ནས་གསུངས་པ་ཡིན་ཟེར་ན་ཕལ་ཆེར་འགྲིག་མེད་འགྲོ་བསམ་སོང་ཞིག་བདག་འཛིན་གཉིས་ཤེས་རིག་ནང་དང་པོ་ཆོས་ཀྱི་བདག་འཛིན་སྔར་ཤེས་ནས་གང་ཟག་བདག་འཛིན་དེ་ལ་བརྟེན་ནས་ཤེས་དགོས་ཡ་ཞིག་རེད་བ། དེའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་བདག་དང་ཕུང་པོ་གཉིས་པོ་དེ་ཐལ་འགྱུར་བའི་ལྟ་གྲུབ་རང་གི་ལུགས་ལ་སྐད་ཆ་བཤད་ན་བདག་ཕུང་གཉིས་པོ་དེ་རྫས་སུ་མེད་པ་དང་བཏགས་ཡོད་ཡིན་པ་གཅིག་གི་ཆ་དེ་རེད། ཐལ་འགྱུར་བའི་ལུགས་ལ་ད་གཞི་གྲུབ་ན་བཏགས་ཡོད་ཡིན་པའི་ཆ་རེད་བ། རྫས་ཡོད་མེད་རེད་བ། ཐལ་འགྱུར་བའི་ལུགས་ལ་རྫས་ཡོད་དང་རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་རིགས་ཀྱི་གནད་ཀྱི་ཆ་དེ། སྤྱིར་བཏང་རྫས་སུ་ཡོད་ཟེར་ཡིན་དུས་ནས་ཀྱི་ཁོ་རང་རང་རྐྱ་བ་ནང་བཞིན་གོ་གི་ཡོད་རེད། རྫས་སུ་གྲུབ་ཟེར་རེད་ནི་ཁོ་རང་། རེད་བ། ཁོ་རང་གི་རང་བཞིན་གྱི་གནས་ཚུལ་ཡོད་བསྡད་པ་ནང་བཞིན། རང་རྐྱ་བ་ནང་བཞིན་གོ་དེ། དེ་འདྲ་ཡིན་ཙང་རང་རྐྱ་ཐུབ་པའི་རྫས་སུ་ཡོད་ཟེར་གྱི་བཤད་བསྡད་འདུག་དེ་འདྲའི་བསམ་བློ་ཞིག་ཡོད་ཡིན་ཙང་ནི། རྫས་སུ་ཡོད་ཡ་དང་རང་བཞིན་ཡོད་པ་དང་རང་གི་མཚན་ཉིད་ཡོད་པ་དང་བདེན་པ་ཡོད་པ་དེ་ཀྱི་ཐལ་འགྱུར་ལ་གནད་ཀྱིས་བཟུང་ནས་ནི་གཞི་གྲུབ་ཚད་ཐམས་ཅད་རྫས་སུ་མེད་པ་རེད། རྫས་ཡོད་ཆགས་ཡོང་བ་རེད། དེ་ནས་རང་རང་གི་གདགས་གཞི་ལ་བརྟེན་ནས་མི་བདེན་གྱི་ཕར་བཏགས་ཡོད་ཙམ་ཡིན་ཙང་ཨ་ནི་གཞི་གྲུབ་ན་བཏགས་ཡོད་ཡིན་པའི་ཆ་ཟེར་ཐལ་འགྱུར་བའི་ཆ་དེ་རེད་བ། ཡིན་ན་ད་རང་སྡེ་འོག་མས་བཤད་བསྡད་ཡག་གི་རྫས་བཏགས་ཀྱི་རྣམ་གཞག་དེ་ཡོད་རེད་བ། དཔེར་ན་འཕགས་པ་ཐོགས་མེད་ཀྱིས་རྣམ་པར་གཏན་ལ་དབབ་པའི་བསྡུ་བ་ལས་གསུངས་པའི་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བ་ལ་ལྟོས་མི་དགོས་མཁན་དེ་རྫས་ཡོད་དོ། དེ་ལྟར་ལྟོས་དགོས་ངེས་བཏགས་ཡོད་ཟེར་ནས་བསྡུ་བ་ལ་བཤད་པའི་རྫས་བཏགས་ཀྱི་རྣམ་གཞག་ཞིག་ཡོད་རེད་བ། དེའི་བསྡུ་བ་ལ་བཤད་པའི་རྫས་བཏགས་དེ་ད་ཐལ་འགྱུར་བའི་ལུགས་ལ་དེ་ཡོད་རེད་བ། དེ་ཡོད་ཡིན་ཙང་གང་ཟག་དེ་བསྡུ་བ་ནས་བཤད་བསྡད་ཡག་གི་བཏགས་ཡོད་དང་། ཕུང་པོ་དེ་བསྡུ་བ་ནས་བཤད་བསྡད་ཡག་གི་རྫས་ཡོད་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་གང་ཟག་བློ་ཡུལ་འཆར་བ་ལ་ངེས་པར་དུ་ཆོས་གཞན་ཕུང་པོ་བློ་ཡུལ་འཆར་བ་ལ་ལྟོས་ཏེ་དགོས་ཡོད་རེད། དང་པོ་ཕུང་པོ་དེ་ཡུལ་འཆར། དེ་ལ་བརྟེན་ནས་ག་རེ། གང་ཟག་དེ་བློ་ཡུལ་འཆར་དགོས་ཡོད་རེད། ཕུང་པོ་བློ་ཡུལ་འཆར་བ་ལ་མ་ལྟོས་པར་གང་ཟག་བློ་ཡུལ་འཆར་ཡ་ཡོད་མ་རེད། དེ་ཕུང་པོ་བློ་ཡུལ་འཆར་བ་ལ་མ་ལྟོས་པར་གང་ཟག་བློ་ཡུལ་འཆར་གཞི་མེད་པ་ཡིན་ཙང་། དང་པོར་ཕུང་པོ་བློ་ཡུལ་འཆར་ཡོད་དུས་ལ་ཕུང་པོ་བདེན་པར་འཛིན་པའི། ཕུང་སོགས་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ་སླེབས་ཡོང་། ཕུང་པོ་དེ་ལ་བརྟེན་ནས་ཨ་ནི་གང་ཟག་བློ་ངོར་འཆར་ཡོང་དུས་ལ་ཨ་ནི་ག་རེ། ཨ་ནི་གང་ཟག་བདེན་འཛིན་དེ་བཤད་ལེ། དེ་འདྲ་ཡིན་ཙང་ཆོས་ཀྱི་བདག་འཛིན་སྔར་བཤད། གང་ཟག་བདག་འཛིན་རྗེས་སུ་བཤད་སྟངས་དེ་དེ་འདྲ་རེད་ཟེར། བཤད་ལུགས་རེད་ཟེར་དུས་མི་ཁ་ཤས་ཀྱིས་བཤད་སྟངས་བཤད་ཤེས་མ་གདའ་སྟེ། བདག་འཛིན་གཉིས་བཤད་པའི་རིམ་པ་ཅི་རེད་ཟེར་ན་དང་པོ་ཕུང་པོ་བློ་ཡུལ་འཆར་དགོས་འདུག་ཕུང་པོ་བློ་ཡུལ་དུ་ཤར་རེད་ལས། ང་ཚོ་ ཐ་མ་མ་ལ་ཕ་གི་ཤ་གི་རི་ལས་གང་སྣང་ཐམས་ཅད་རང་ངོས་ནས་དང་རང་ངོས་ནས་ཆགས་སྟངས་ཤིག་མ་གཏོགས་རང་བཞིན་གྲུབ་པ་ནི་མ་གྲུབ་པའི་གི་ཁོ་རང་ཐ་སྙད་དུ་ཡིན་ཚུལ་གཅིག་པོ་དེ་ལྟ་བ་ལ་གོ་བ་མ་ཆགས་པར་ཕྱིན་ཤར་ཡ་ཡོད་མ་རེད། ཤར་ཡིན་ནི་ལས་ཁོ་རང་རང་བཞིན་གྲུབ་པ་དང་རང་ངོས་ནས་གྲུབ་པ་ཤར་ཚེ་ཞེས། དེ་འདྲ་ཡིན་ཙང་ཕུང་པོ་བློ་ཡིས་ཤར་ཡོང་དུས་ལས་ཕུང་པོ་དེ་ཚུལ་དུ་རང་བཞིན་ངོས་ནས་རང་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་སྣང་བ་ནང་བཞིན་དེ་ཞེན་པའི་བློ་ལྷན་སྐྱེས་ངང་གིས་སྐྱེ་ཡོང་། དེ་ཕུང་སོགས་བདེན་འཛིན་ཤར་བ་དང་མཉམ་དུ་ཕུང་པོ་བདེན་འཛིན་སྐྱེ་ཚར། ཕུང་པོ་བློ་ཡུལ་ལ་འཆར་བ་ལ་བརྟེན་ནས་གཞི་ནས་གང་ཟག་བློ་ཡུལ་འཆར་གྱི་ཡོད་ཙང་ཨ་ནི་དེ་ལ་བརྟེན་ནས་གང་ཟག་བློ་ཡུལ་འཆར་ཡོང་དུས་ལ་ཨ་ནི། གང་ཟག་རང་བཞིན་གྲུབ་པ་སྣང་ཞིང་སྣང་བ་ནང་བཞིན་དེ་ཞེན་པའི་ལྷན་སྐྱེས་ཀྱི་བདེན་འཛིན་ལ་ཡིན། དེ་འདྲ་ཡིན་ཙང་ཕུང་སོགས་བདེན་འཛིན་ལ་བརྟེན་ནས་ཕུང་པོ་ལ་བརྟེན་ནས་གང་ཟག་འཆར་བ་ནང་བཞིན་ཕུང་སོགས་བདེན་འཛིན་ལ་བརྟེན་ནས་གང་ཟག་བདེན་འཛིན་སྐྱེ་གི་ཡོད། དེ་ཙང་ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་བདག་འཛིན་སྐྱེ་སྟངས་དེ་རེད། སྐྱེ་སྟངས་དེའི་གི་སྐོར་དེ་དཔལ་ལྡན་ཟླ་བ་གྲགས་པས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་དཔེ་ཁ་གསལ་བོ་ཞིག་གསུངས་པ་རེད་ད། དེ་བསམ་བློ་བཏང་ན་དཔེ་ཡག་པོ་ཞིག་འདུག་བ། དཔེ་དེ་ཉིད་དུ་གསུངས་པ་རེད། དཔེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི། དཔེར་ན། མེ་ལོང་གི་ནང་ལོགས་ལ་བྱད་བཞིན་གཟུགས་བརྙན་ཤར་ཡོང་གི་རེད། དཔེར་ན་མེ་ལོང་གི་ནང་ལ་ང་ཚོ་དེ་ནི་ལྟ་དེ་ནི་སོ་སོ་གདོང་པའི་གཟུགས་བརྙན་དེ་ཤར་ཡོང་གི་འདུག་མི་ཤེས། མེ་ལོང་གི་ནང་ལ་བྱད་བཞིན་གྱི་གཟུགས་བརྙན་དེ་ཤར་ཡོང་། མེ་ལོང་གི་ནང་ལ་མེ་ལོང་ལ་བརྟེན་ནས་བྱད་བཞིན་གྱི་གཟུགས་བརྙན་དེ། བྱད་བཞིན་དེ་སྣང་ཡོང་གི་རེད་དེ། ཇི་ལྟར་སྣང་བ་ནང་བཞིན་ག་རེ། བྱད་བཞིན་ཡོད་མ་རེད། དཔེ་དེ་ནང་བཞིན་ཕུང་པོ་ལ་བརྟེན་ནས་ངའོ་བསམ་པའི་ངར་འཛིན་དེ་སྐྱེ་ཡོང་། སྐྱེ་བ་ནང་བཞིན་ཞིག་ངར་འཛིན་ཞིག་སྐྱེ་ཡོང་གི་རེད། དེ་འདྲའི་བསམ་ཡོང་གི་རེད། བསམ་པ་ནང་བཞིན་ཞིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ལ། དེ་དཔེ་དེ་བཞག་རེད་དེ་དབུ་མ་རིན་ཆེན་ཕྲེང་བ། དེ་དངོས་གནས་བློར་འཆར་བདེ་བོ་ནང་བཞིན་འདུག་བ། ད་ང་ཚིག་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་དེ་དེ་འདྲ་གསུངས་པ་རེད། དེ་ནས་ཡང་མེ་ལོང་ལ་མ་བརྟེན་ན་བྱད་བཞིན་སྣང་ཡ་ཡོད་མ་རེད། མེ་ལོང་ལ་མ་བརྟེན་ན་བྱད་བཞིན་གཟུགས་བརྙན་དེ་ག་རེ་སྣང་ཡ་ཡོད་མ་རེད། དེ་ནང་བཞིན་ཕུང་སོགས་ལ་མ་བརྟེན་ན་ངའོ་བསམ་ཚུལ་ཡོད་མ་རེད་ལ། དེ་དབུ་མ་རིན་ཆེན་ཕྲེང་བའི་ནང་དེ་འདྲའི་གི། སྤྱིར་བཏང་ང་ཚོ་ད་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ད་ཡོངས་གྲགས་ཀྱི་དེ་གསུངས་དེ་དེའི་ཚིག་དེ་གོ་མ་ཐག་ཏུ་ཡོད་རེད། དེའི་ཚིག་དེ་སྔ་ལོགས་དེ་མ་ཐག་ཏུ་དེ་དཔེ་དེ་གི་ཚིག་དེ་ཅིག་ཡོད་རེད། ད་ཚིག་དེ་ཀྱང་ཡག་པོ་ཞིག་འགྲོ་གི་མི་འདུག་མ་གཏོགས་དོན་དག་དེ་འདྲའི་གསུངས་ཡོད། ད་དེ་དཔེ་དང་དེ་ཀྱི་བློ་ལ་དཔེ་ཆ་ནས་སྤྱིར་བཏང་ང་ཚོ་དཔེ་དེ་དེ་ཡོད་དེ་དོན་དེ་བློ་ཡུལ་གྱི་ཡག་པོ་གོ་ཡག་བྱས་ཏེ་དཔེ་བཀོད་དེ་ར། བྱས་ཙང་ད་ལྟ་དཔེ་དེ་གི་བློ་ངོ་ལ་ཏོག་ཙམ་ཆ་གཅིག་འདུག་ང་ཚོ་དཔེ་དེ་མྱོང་བ་ལ་ཡོད་རེད་བ། དཔེ་མྱོང་བ་ལ་ཡོད་ཡོད་ཙང་དེ་ལ་བརྟེན་ནས་དོན་དེ་ཏོག་ཙམ་བསམ་བློ་གཏོང་ཤེས་པའི་བཟོ་ནང་བཞིན་བཟོ་གཅིག་འདུག་བ། དེ་ནི་མེ་ལོང་དེ་མ་ནས་ཨ་ནི་གཟུགས་བརྙན་ཤར་ཡ་ཡོད་མ་རེད་བ། ཤར་གྱི་མེད་ཐག་ཆོད་སོ་སོའི་མྱོང་བས་གྲུབ་རེད་བ། དེ་ནང་བཞིན་ཕུང་པོ་ཟེར་གྱི་དེ་ལ་ཅིག་མ་བརྟེན་ན་ཨ་ནི་ངའོ་སྙམ་པའི་ངར་འཛིན་དེ་ཅི་ནས་ཡོང་ཡ་ཡོད་མ་རེད་ལ། དེ་ཉིད། དེ་བསམ་བློ་ཞིག་བཏང་ན་རེད་འགའ། ཕུང་སོགས་བཞི་ལ་ཅིག་ཆ་ག་གི་འདུག་མ་སོང་ཕུང་སོགས་བཞི་བློ་ཡུལ་ལ་ཅིག་མ་ཤར་ན་ངའོ་ཤེས་ནས་བསམ་གྱི་ཅི་མི་འགའ། ཅོག་ཙེ་ལ་བརྟེན་ནས་ངའོ་མི་བསམ་དང་། བུམ་པ་ཀ་བ་ལ་བརྟེན་ནས་ངའོ་མི་བསམ་དང་། ཁྱེད་རང་ཕུང་པོ་ལ་བརྟེན་ནས་ངའོ་ཅི་མི་བསམ་དང་། དེ་ངའོ་བསམ་རིང་ལ་སོ་སོའི་ཕུང་པོ་བཞི་ལ་ཅིག་བློ་ཡུལ་དུ་བཟོས་ནས་ནི་ངའོ་ཤར་གི་འདུག་ཕུང་སོགས་བཞི་བློ་ཡུལ་ལ་མ་བརྟེན་ན་ངའོ་ཤར་གི་ཅི་མི་འདུག་བྱས་ནས་དཔེ་དེ་ཧ་ཅང་གི་དཔེ་དེ་ཚང་དང་རེད་བ། ད་ག་ནང་བཞིན་བྱད་བཞིན་གྱི་གཟུགས་བརྙན་གྱི་ནང་མེ་ལོང་ལ་བརྟེན་ནས་ཨ་ནི་བྱད་བཞིན་གྱི་སྣང་བ་རེད། སྣང་སྟངས་ནང་བཞིན་བྱད་བཞིན་རེད་མི་འགའ། དེ་ནང་བཞིན་ཕུང་པོ་ལ་བརྟེན་ནས་ངའོ་ཞེས་ཤར་གི་ཞིག་ཡོད་ལ་ཤར་ཚུལ་ནང་བཞིན་ཞིག་ང་རེད་ཡོད་མ་རེད་བ། དེ་ནི་དཔེ་དེ་དཔེ་གི་ཞིག་ཚང་དང་། བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་དེ་དཔེ་དེ་ཧ་ཅང་གི་སྙིང་རྗེ་བོ་ཞིག་གསུངས་འདུག་ག་དེ་དཔེ་དེ་དེ་ཡང་ཡང་བསམ་བློ་གཏོང་དགོས་ཞིག་ཡོད་ས་རེད་བསམ་བསམ་འདུག་ག་དེ་འདྲ་ཡིན་ཙང་ད་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་གང་ཟག་བློ་ཡུལ་དུ་འཆར་དགོས་སྟངས་དེ། དེ་རིན་ཆེན་ཕྲེང་བའི་ནང་དེ་འདྲའི་གསུངས་པ་རེད་བ། ད་བདག་འཛིན་གཉིས་ཤེས་རིག་དབང་དུ་བྱས་ན་ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་བདག་འཛིན་སྐྱེ་སྟངས་དེ་འདྲའི་ཆགས་ཡོད། ད་བདག་མེད་གཉིས་གཏན་ལ་ཕབ་ཡོང་དུས་ལ་ཨ་ནི་དང་པོ་གང་ཟག་བདག་མེད་གཏན་ལ་ཕབ། དེའི་རྗེས་སུ་ཆོས་ཀྱི་བདག་མེད་གཏན་ལ་ཕབ་དགོས་ཀྱི་རེད་གསུངས་པ། ད་དེ་སྐྱེ་སྟངས་དེའི་སྐོར་དེ། ད་ཕྱིས་སུ་བདག་མེད་ཀྱི་གནས་སྟངས་དེ་གང་ལ་གང་འཚམ་ཞིག་མར་བཤད་ཚར་རིང་ལ། ཨ་ནི་མཇུག་ཏུ་དེའི་སྐོར་དུ་དོགས་གཅོད་བཟོ་ན་ཡག་པོ་ཡོད་རེད་བ། དང་པོ་ཁོ་རང་ནས་དེ་སྐད་ཆ་བཤད་བསྡད་ན། གང་ལྟར་ཀྱང་ད་བདག་མེད་གཉིས་རྩ་བ་ཤེས་རབ་དང་དབུ་མ་འཇུག་པ་རྩ་འགྲེལ་གྱི་སྐབས་སུ་ད་གཏན་ལ་ཕབ་པའི་རིམ་པ་དེ་འདྲའི་བཟོ་ནས་གཏན་ལ་ཕབ་བསྡད་ཡོད་རེད་བ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ད་ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་མཐའ་བཞི་གཅོད་འགོག་གི་རིགས་པ་དེ་བརྟེན་ནས་རྩ་བ་ཤེས་རབ་གསུངས་པ་རེད། དེ་ཇི་ལྟར་གསུངས་པ་ནང་བཞིན་ཨ་ནི་ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་སྐབས་སུ་དེ་ཉིད་རྩ་འགྲེལ་བཟོ་ཡོད་རེད་བ། ད་ཆོས་གང་ཟག་བདག་མེད་གཏན་ལ་ཕབ་ཡི་དེ་ནི་རྩ་བ་ཤེས་རབ་ཀྱི་སྐབས་སུ་རྣམ་ངེས་རིགས་པ་མ་གཏོགས་ནི་ག་རེ་ཡོད། ནང་དུ་རིགས་པ་གསུམ་མེད་རེད་ད། སྤྱིར་བཏང་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་གང་ཟག་བདག་མེད་གཏན་ལ་ཕབ་ཡི་དེ་ལ། དེ་ནས་ད་རྣམ་བཞི་རིགས་པ་གསུངས་པ་རེད། གཟུགས་བདག་མ་ཡིན། བདག་ནི་གཟུགས་དོན་མིན། གཟུགས་ལ་བདག་མེད། བདག་ལ་གཟུགས་ཡོད་མིན་ཟེར་ནས་རེད་བ། གཟུགས་བདག་མ་ཡིན། བདག་གཟུགས་མ་ཡིན། བདག་གཟུགས་ལ་ལྡན་པ་མ་ཡིན། གཟུགས་བདག་ལ་ལྡན་པ་མ་ཡིན་ཟེར་ནས། ད་ཕུང་པོ་ལྔ་པོ་དེ་ལ་ནི་རིགས་པ་བཞི་བཞི་ཡི་སྟེང་ནས་ནི་འཇིག་ལྟ་20་ཟེར་ཏེ་གསུངས་པ་རེད་བ། དེ་བཞི་ལྔ་20། བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་གང་ཟག་བདག་མེད་གཏན་ལ་ཕབ་ཡིན་ནི་རིགས་པ་བཞི་ཡི་སྟེང་ནས། རྣམ་བདུན་གྱི་རིགས་པ་ནང་ལས་རིགས་པ་བཞི་ཡི་སྟེང་དུ་ནི་གང་ཟག་བདག་མེད་གཏན་ལ་ཕབ་ཡོད་ད། ད་རྣམ་བདུན་རིགས་པའི་ནང་ལས་གཅིག་མ་ཡིན། ཐ་དད་མ་ཡིན། ཨ་ནི་ག་རེ་ཡིན་གོ། ཕན་ཚུན་བརྟེན་པའི་ཚུལ་གཉིས་མ་ཡིན་ཟེར་བཞི། བཞི་དེ། བཅོམ་ལྡན་འདས་མདོ་གི་ནང་། རྣམ་བདུན་གྱི་རིགས་པའི་ནང་ནས་རིགས་པ་བཞི་གི་སྟེང་ནས་བདག་མེད་གཏན་ལ་ཕབ། བཅོམ་ལྡན་འདས་ཀྱིས། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེའི་སྟེང་དུ་རིགས་པ་གཅིག་སྣོན་པ་བརྒྱབ་ནས་ཨ་ནི་ག་རེ་ཡིན། རིགས་པ་ལྔ་གི་སྟེང་གཏན་ལ་ཕབ་རེད་བ། རེད་བ། ག་རེ་ཟེར་ན་ཕུང་པོ་ལ་དོན་གཞན་པའི་རྟགས་དེ། ཕུང་པོ་ལ་དོན་གཞན་པའི་ནི་རྟགས་བཀག་ནས། འོ་རེད། ད་ངས་ད་ལྟ་དེ་ནོར་དེ་ཞིག་ད་ལྟ་དེ། རྣམ་བདུན་གྱི་རིགས་པའི་ནང་ལོགས་ལས། གཅིག་དང་ལྡན་པ་དང་ཕན་ཚུན་བརྟེན་པའི་ཚུལ་གཉིས་དེ། གཅིག་དང་ལྡན་པ་དང་ཕན་ཚུན་བརྟེན་པའི་ཚུལ་གཉིས་དེ་རིགས་པ་བཞི་སྟེ། མདོ་ཡི་སྐབས་སུ་ཡང་རིགས་པ་བཞི་སྟེ། གཅིག་དང་ལྡན་པ་དང་ཕན་ཚུན་བརྟེན་པའི་ཚུལ་གཉིས་འགག་དེ་རིགས་པ་བཞི་སྟེ། བཅོམ་ལྡན་འདས་མདོ་ཡི་སྐབས་སུ་གང་ཟག་བདག་མེད་གཏན་ལ་ཕབ་པའི་རིགས་པ་ཆགས་ཏེ། ད་མགོན་པོ་ཀླུ་སྒྲུབ་ཀྱིས་གཅིག་སྣོན་པ་རྒྱག་ཡས་དེ་ཐ་དད་དེ། བདག་པོའི་ཐ་དད་དེ་བཀག་ཡས། རང་བཞིན་གྲུབ་པའི་ཐ་དད་བཀག་ཡས། རེད་བ། དེ་གི་རྐྱེན་ནས་ནི། མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་སྐབས་སུ་རྣམ་ངེས་རིགས་པའི་སྟེང་ནས་གང་ཟག་བདག་མེད་གཏན་ལ་ཕབ་རེད་བ། ད་དཔལ་ལྡན་ཟླ་བ་གྲགས་པས་དེའི་སྟེང་དུ་ཡང་རིགས་པ་གཉིས་ཁ་སྐོང་མཛད་ནས་ཚོགས་པ་དང་ཚོགས་པའི་དབུས་ཀྱི། ཚོགས་པ་དང་ཚོགས་པའི་དབུས་གང་ཟག་བཀག་ཡག་གི་རིགས་པ་གཉིས་ཡང་སྣོན་པ་བརྒྱབ་ནས་ནི་ག་རེ་ཡོད། རིགས་པ་བདུན་བྱས་ནས། དེ་ནས་རྣམ་བདུན་གྱི་རིགས་པའི་སྟེང་ནས་གང་ཟག་བདག་མེད་གཏན་ལ་ཕབ་བཞག་ཡས་དེ་རེད་བ། དེ་ཡང་ཅི་རེད་ཟེར་ན། བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་རིགས་པ་བཞི་ཡི་སྟེང་ནས་གང་ཟག་བདག་མེད་གཏན་ལ་ཕབ་དགོས་ཡས་དེ་ད་གིན་གོང་དུ་བཤད་བསྡད་ཡས་དེ། ཕུང་སོགས་བློ་ཡུལ་དུ་འཆར་བ་ལ་མ་ལྟོས་པར་གང་ཟག་བློ་ཡུལ་དུ་འཆར་གཞི་མེད་པ་ཡིན་ཙང་། གང་ཟག་འཆར་ཡས་དེ་ལ་ངེས་པར་དུ་ཕུང་སོགས་བློ་ཡུལ་འཆར་ལས། ཨ་ནི་གང་ཟག་འཆར་བསྡད་དགོས་ཡས་ཡིན་ཙང་། དེ་ལ་དགོངས་ནས། ཨ་ནི་བདག་དང་ཕུང་པོ་གཉིས་པོ་དེ། རྣམ་པ་བཞི་ཡི་སྟེང་ནས་གཏན་ལ་ཕབ་དགོས་དང་། མདོ་ཡི་སྐབས་སུ་དེ་རེད་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱིས་དེའི་སྟེང་ནས་ཡང་ཐ་དད་ཀྱི། བདག་པོའི་ཐ་དད་དུ་འགོག་པའི་རིགས་པ་དེ་ཁ་སྐོང་གི་ཟེར་ཅི་རེད་ཟེར་ན། གཞན་སྡེ་མུ་སྟེགས་པ་དེ་ཀྱིས་བདག་ཟེར་དེ་ཡིན་ཏེ་ཕུང་སོགས་ལས་ལོགས་སུ། ཕུང་སོགས་ལས་ངོ་བོ་ལོགས་སུ། རང་དབང་བའི་བདག་ཅིག་བཤད་ཀྱི་ཡོད་ཙང་། དེ་རྩལ་དུ་བཏོན་ནས་བཀག་ཡག་གི་ཆེད་དུ། ཨ་ནི་བདག་པོའི་ངོ་བོ་ཐ་དད་དུ་བཀག་ཡས་དེ། གཞན་སྡེ་མུ་སྟེགས་པའི་གི་ཀུན་བརྟགས་པའི་བདག་དེ་རྩལ་དུ་བཏོན་ནས་བཀག་ཡོང་དུས་ལ་བདག་པོའི་ངོ་བོ་ཐ་དད་དུ་བཀག་རེད་བ། དེ་འགོག་ཡག་གི་ཆེད་དུ། གཞན་སྡེ་བཏགས་པའི་གི་བདག་དེ་འགོག་ཡག་གི་ཆེད་དུ། དེ་ནི་བདག་པོའི་ཐ་དད་བཀག་ཡས་དེ། མགོན་པོ་ཀླུ་སྒྲུབ་ཀྱིས་རྩལ་བཏོན་གནང་ཡས་དེ་གཙོ་བོ་དེ་གཞན་སྡེ་བཏགས་པའི་བདག་བཀག་ཡས་ཆེད་དུ་རེད། ད་ཟླ་བ་གྲགས་པས་གི་དེའི་སྟེང་དུ་ཚོགས་པ་དང་ཚོགས་པའི་དབུས་དེ། ཚོགས་པ་དང་ཚོགས་པའི་དབུས་དེ་བདག་ཏུ་བཀག་བསྡད་ཡས་དེ། སྤྱིར་བཏང་དུ་སུ་བསམ་བློ་བཏང་པ་ཡིན་ན། ཚོགས་པ་དེ་རང་སྡེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་འོག་མ་ཡོངས་སུ་རྫོགས་པའི་གི་ཚོགས་པ་དེ་གང་ཟག་ཡིན་བསམ་གི་མེད་འགྲོ་བསམ་བསམ་ན་བྱས་པ་རེད་ད། ཚོགས་པའི་གི་དབུས་དེ་གང་ཟག་ཡིན་བསམ་གི་དེ། ད་གང་ཟག་དབང་པོ་རྟུལ་པོ། གང་ཟག་རིགས་འགའ་ཤས་འགའ་ཤས་ལ། ཨ་ནི་དབུས་དེ་གང་ཟག་བསམ་ཚུལ་ཡོང་གི་ཡོད་ད། ཡིན་ན་མང་ཆེ་ཡོད་དེ་ཚོགས་པ་དེ་གང་ཟག་ཡིན་ནོ་དཔེ་ཤ་སར་ང་རང་དུ་བསམ་བློ་བཏང་ན། སྤྱིར་བཏང་དཔེ་ཆ་ནང་གསལ་པོ་ཡོད་མ་རེད་ད། ཡིན་ན་ང་རང་སེམས་བསམ་བློ་བཏང་ན། རང་སྡེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བ་ཐུག་གི་བར་ཁོ་ཡོངས་རྫོགས་ཀྱི་ཚོགས་པ་དེ་གང་ཟག་ཡིན་ས་རེད་བསམ་ཚུལ་ཡོད་ས་རེད་བསམ། རང་ངོས་ནས་ཡོད་པ་ཁས་ཕྱིན་ཆད་ཚོགས་པ་དེ་ཁོ་རང་གི་བསམ་ཚུལ་དེ་ཏན་ཏན་ཡོད་ས་རེད་བསམ་བསམ་ན། ཆོས་དེ་གདགས་གཞི་རང་ངོས་ནས་ཡོད་པ་ཅིག་བཤད་ཚར་རེད་བ། ཆོས་དེ་གདགས་གཞི་རང་ངོས་ནས་ཡོད་པ་ཅིག་བཤད་ཡོད་དུས་ལ་ཁོའི་ཚོགས་པ་དེ་ཁོ་རང་གི་བསམ་ཚུལ་དེ་ཤུགས་ཆེན་པོ་ཡོད་ས་རེད་བསམ། ད་སྤྱིར་བཏང་དེའི་སྐོར་དེ་ག་ལེར་གོང་ལ་བཤད་ཆོག་དེ་ནས་ཡིན་ཙང་ཚོགས་པ་བདག་ཡིན་བསམ་ཚུལ་དེ་རང་སྡེ་འོག་མ་ཚང་མ་ལ་གཅིག་གྱུར་ཡོད་ས་རེད་བསམ། ཚོགས་པའི་དབུས་དེ་ཡིན་བསམ་ཚུལ་དེ་ད་དེ་འོ་དེ་རིགས་འགའ་ཤས་འགའ་ཤས་ལ་བསམ་ཚུལ་དེ་སླེབས་ཡོད་ད། དཔེར་ན་ང་ཚོ་དུ་བསམ་བློ་གཏོང་དེ་རེད། གང་ཟག་དེ་མི་དེ་བློ་ཡུལ་འཆར་གི་རེད་ལ། མི་དེ་བསམ་བློ་འཁོར་ཡིན་དེ་ལ། མི་དེ་གི་ཅིག་གཟུགས་པོ་ཆེ་ཤོས་དང་མདོག་ཡག་ངེས་དང་། རེད་བ། མི་དེ་གི་ཅིག་བཟའ་ཟླ་ནང་བཞིན་བློ་ཡུལ་འཆར་གི་ཡིན། དེ་རིང་མི་དེ་དབུས་ཤར་དེ་ཤེས་དང་། དེ་འདྲའི་ཡི་མི་གི་དབུས་དེ་དེ་ཚོགས་པའི་དབུས་ཀྱི་ཤར་ཤེས་ནི་རིགས་གཅིག་དེ་དབུས་དེ་ཤར་དེ་ཡོད་དེ་ཁོ་ཡིན་ནོ་ཤར་དེ་ངེས་དེ་ལ་སྣང་བ་སྲིད་པ་རེད། རེད་བ། སོ་སོ་གི་མི་ཕན་ཚུན་འགྲིག་དུས་བཟང་མི་དེ་སྐད་ཆ་བཤད་ག་རེ་ཟེར་ན། ཁོ་མི་དཔེ་སྙིང་རྗེ་བོ་ཡོད་རེད་ཟེར་ཏེ། བསམ་བློ་གཏོང་དུས་དེ་མི་དེ་གི་སྙིང་རྗེ་སྟངས་དེ་ཁྱེད་བཟོ་ལྟ་བཤད་དེ་བཤད། ཨ་ནི་ཁོ་རྒྱགས་པ་རེད་གི་སྐམ་པོ་རེད་གི་ཟེར་གྱི་སྐད་ཆ་བཤད་དེ་མི་དེ་གི་གཡོ་ཞིག་བྱེད་པའི་གཟུགས་པོ་ཆེ་ཆུང་གི་ཆ་ནས། དེ་འདྲ་ཡིན་ཙང་རིགས་ཁ་ཤས་ནི་ཁྱེད་ཀྱི་བཟོ་ཡས་དེ་དེ་ནི་ཁོ་ཡིན་ནོ་ཆགས། ཡོང་གི་ཡོད་རེད། དེ་འདྲའི་ད་གོ་ས་ལ་ལ་ལ་དེ་འདྲའི་གི་ཁོའི་བཟོ་ཡས་དེ་ཁོ་ཡིན་ནོ་ཤ་ཡི་གི་སྣང་བ་ཡོད་ཙང་གཡོ་དཀའ་བོ་ཡོད་ད། དེ་ཙང་ཚུགས་པ་དང་ཚུགས་པའི་གཡོ་ཡིན་ཁ་སྐོང་མཛད་རེད། མདོར་ན་སྣང་དུ་ཅི་རིགས་པ་ཟེར་དེ་ཡིན་ད། ད་གོ་ས་དེ་རང་ངོས་ནས་ཡིན་ན། ད་ཁོང་ཚོ་དུམ་བུ་མ་གཏོགས་གང་ཡང་འགྲོ་ས་མི་འདུག་ད། གོ་ས་ཟེར་དེ་ཀྱི་ག་དེ་གོ་ས་རང་ངོས་ནས་ཅི་ཡས་ཡོད་ན། ད་དུམ་བུ་གང་རུང་ཡོང་བ་གཅིག་མ་གཏོགས་འགྲོ་ས་མི་འདུག་ཟེར་ནས་དུམ་བུ་ཁ་འཛིན་བྱེད། གང་ཟག་ཟེར་དེ་ཡིན་རང་ངོས་ནས་ཅི་ཡས་ན། སྣང་དུ་རྣམ་པ་བདུན་གྱི་ནང་ནས་ད་ཁོང་ཚོ་དུམ་བུ་གང་རུང་ལས་འདས་གི་མི་འདུག་ཟེར། ཨ་ནི་དུམ་བུ་རེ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 ་ཅིག་རེད་འདུག་ཅིག་བརྟག་ཞིབ་བྱེད་ཡིན་དུས་ལ་དུམ་བུ་གང་རུང་མེད་ཡིན་ཙང་ད་གོ་ས་ཟེར་དེ་དེ་རྣམ་བཅད་རྣམ་པ་བདུན་གྱི་རྩ་ནས་མི་འདུག་ཟེར་ནས་ཐག་བཅད། གོ་ས་བདེན་མེད་གཏན་ལ་ཕབ་ཡག་གི་རིགས་པ་དེ་རེད། ད་ག་ནང་བཞིན་ཕུང་སོགས་ཀྱི་ཆོས་འདི་ཀྱི་ཁོ་ཚོ་རང་ངོས་ནས་ཅི་ཡིན་ན། རང་ངོས་ནས་ཅི་ཤེས་ན། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ག་རེ་ལས་ཅི་ཤེས་དགོས། རང་ངོས་ནས་ཤེས་ཕྱིན་ཆད། མཐའ་བཞི་གང་རུང་གི་སྐྱེ་བ་ཁ་ཚིག་བཅད་ནས། མཐའ་བཞི་གང་དུ་ཡང་མ་ཤེས་ཡིན་ཙང་རང་བཞིན་སྐྱེ་བ་མི་འདུག་ཟེར་ནས་ཐག་བཅད་པ། རེད་བ། ད་དེ། ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་ཞིག་དེ། མཐའ་གཞན་འགོག་པའི་རིགས་པ་རེད། གང་ཟག་བདག་མེད་གཏན་ལ་འབེབས་པའི་རྣམ་དག་གི་རིགས་པ་དེ་མཐའ་གཞན་མི་འགོག་པའི་རིགས་པ་རེད། མཐའ་གཞན་འགོག་ཟེར་ཧ་གོ་རེད་བ། འདི་ཅི་ཡིན་ནའི་ཁོ་རང་ཡིན་གི་དེ་དེ་རེད་མི་འདུག་ཟེར་བཀག་ཡ་དེ་མཐའ་གཞན་འགོག་པའི་རིགས་པ་རེད། དེ་སྤྱིར་བཏང་རིགས་པ་དེ་དཔེ་ནུས་པ་ཆེན་པོ་ཡོད་རེད། ད་མཐའ་གཞན་འགོག་པའི་རིགས་པ་དེ། བཀག་སྟངས་དེ། དཔེར་ན་ཡིན་ན། ཡོད་ཕྱིན་ཆད། གཅིག་དང་དུ་མ་གང་རུང་དུ་ཡོད་དགོས། ཡིན་ན་གཅིག་དང་དུ་མ་གང་རུང་ཡོད་དགོས་པ་ལ་གཅིག་དང་དུ་མ་གང་རུང་མེད་ཡིན་ཙང་མི་འདུག་ཟེར་ཡ་དེ། དེ་ཡང་མཐའ་གཞན་འགོག་པའི་རིགས་པ་རེད། གཅིག་དུ་བྲལ་གྱི་རིགས་པ་དེ། མཐའ་གཞན་འགོག་པའི་རིགས་པ། བྱས་ཙང་རྣམ་དག་གི་རིགས་པ་དེ་མཐར་གཏུགས་ན་གཅིག་དུ་བྲལ་རིགས་པ་ལ་འདི་རེད་ལ། རེད་བ། རྣམ་དག་གི་རིགས་པ་ཐམས་ཅད་ཚིག་ད་ལྟ་དེ་རྣམ་དག་གི་རིགས་པ་ཟེར་ན་ཕར་རིགས་པ་རྒྱས་བཤད་གནང་རེད་བ། ཚིག་བསྡུ་ན། གཅིག་དུ་བྲལ་རིགས་པ་ནི་འདི་འགྲོ་ཡོད། གཅིག་དུ་བྲལ་རིགས་པ་དེ་མཐའ་གཞན་འགོག་པའི་རིགས་པ་རེད། མཐའ་གཞན་འགོག་པའི་རིགས་པ་དེ་དཔེ་ངན་པ་ཡོད་རེད་བ། དེ་ཁོ་བཀག་སྟངས་དེ་དཔེ་ངན་པ་བཀག་ཚར་རེད་ད་ཁོ། དཔེར་ན་ང་ཚོ་ལམ་ཁ་ཞིག་ནས་ཅིག་རྐུན་མ་ཇག་པ་ནང་བཞིན་ཅིག་བཀག་གི་ཡིན་ན། ཁོ་ཡང་ན་ལམ་ཁ་འདི་ལས་འགྲོ་གི་རེད། ཡང་ན་ལམ་ཁ་འདི་ལས་འགྲོ་གི་རེད་ཟེར་བའི་ཡོད་ས། ད་ཡོད་ཕྱིན་ཆད་འདི་མ་གཏོགས་འགྲོ་ས་མེད་ཟེར་བའི་ལམ་ཁ་ཡོངས་སུ་རྫོགས་པ་ཅིག་བཀག་ཁོ་བཀག་སྟངས་དེ་དཔེ་དག་པོ་ཞིག་བཀག་ཚར་བ། མ་གཏོགས་ཤུགས་ཀྱིས་བཀག་བསྡད་ན་ཁོ་གཞན་ལས་སླེབས་ཡོང་གི་རེད། དེ་མཐའ་གཞན་བཀག་ཡོད་མ་རེད་བ། ཁོ་ཡང་ན་འདི་ལས་ཡོང་གི་རེད། འདི་མ་གཏོགས་འགྲོ་ས་མེད་བསམ་ཞིག་དེ་སྟེང་ནས་ཅིག་བཀག་ཡོད་དེ་ལ་བཀག་སྟངས་དེ་ཅི་ཤེས་པ་ཐག་ཆོད་པ་ཞིག་བཀག་རེད། མཐའ་གཞན་བཀག་ཟེར་དེ་ཟེར་ཡོད། བྱས་ཙང་ང་ཕྱི་ནང་རང་བཞིན་གྱིས་བཤད་ན། མཐའ་བཞི་གང་རུང་མ་གཏོགས་བཤད་ས་མི་འདུག་བཤད་ཕྱིན་ཆད་དེ་ཚོ་བཤད་དགོས། དེ་བཞི་པོ་གང་རུང་བཤད་མི་འདུག་ད་བཤད་མི་འདུག་ཟེར་བཀག་ཡ་དེ་མཐའ་གཞན་བཀག་རེད། བྱས་ཙང་གང་ཟག་ཟེར་དེ་ཡིན་དེ་རང་བཞིན་གྱིས་ཡོད་ཕྱིན་ཆད་བདུན་པོ་གང་རུང་མ་གཏོགས་འགྲོ་ས་མི་འདུག་བདུན་པོ་གང་དུ་ཡང་མི་འདུག་ཟེར་བཀག་ཡ་དེ་མཐའ་གཞན་འགོག་པའི་རིགས་པ་ཆགས། དེ་འདྲ་ཡིན་ཙང་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ། མཐའ་བཞི་གཞན་འགོག་གི་རིགས་པ་དེ་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་ཡིན། གང་ཟག་བདག་མེད་གཏན་ལ་འབེབས་པའི་རྣམ་དག་གི་རིགས་པ་དེ་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པའི་གཙོ་བོ་ཡིན། རིགས་པའི་གཙོ་བོ་ཡིན་པའི་རྒྱུ་མཚན་དེ། མཐའ་གཞན་འགོག་པའི་རིགས་པ་ཡིན་ཙང་དེ་ཆོག་སྟེ། སྤྱིར་བཏང་ཆོས་དང་གང་ཟག་ལ་བདག་མེད་པའི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ། ད་དཔེ་རྩ་བ་ཤེས་རབ་ཁོ་རང་གཅིག་པུ་ལ་བཏང་ན་དཔེ་མཐའ་དང་མུ་གྲངས་མེད་པ་ཞིག་བཏང་ཡིན་ཏེ། རིགས་པའི་རྣམ་གྲངས་མཐའ་ཡས་པས་ཟེར་གསུངས་འདུག་བ་དེ། དེ་འདྲ་ཡིན་ཙང་རྩ་བ་ཤེས་རབ་ཁོ་རང་རང་གི་ནང་ལ་གང་ཟག་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་མཐའ་ཡས་པ་ཞིག་གསུངས་པ། ད་ག་ནང་བཞིན་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་ཡང་མཐའ་ཡས་པ་ཞིག་གསུངས་པ། བྱས་ཙང་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་མཐའ་དང་མུ་མེད་པ་ཞིག་ཡོད་རེད། རེད་དེ་རིགས་པ་ཡོངས་སུ་རྫོགས་པའི་ནང་ལོགས་ལས་རིགས་པ་གཙོ་བོ་དེ་མཐའ་བཞི་གཞན་འགོག་གི་རིགས་པ་དང་། ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་མཐའ་བཞི་གཞན་འགོག་གི་རིགས་པ། གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་རྣམ་དག་གི་རིགས་པ་དེ་རིགས་པའི་གཙོ་བོ་རེད། ཨ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་ཡང་མཐར་གཏུགས་ན་བརྟེན་ནས་འཇུག་པའི་གི་རྟེན་འབྱུང་གི་རིགས་པར་ཐོན་འགྲོ་གི། གང་ཟག་བདག་མེད་དེ་རྣམ་དག་གི་རིགས་པ་དེ་མཐར་གཏུགས་ན་བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཐུག་གི། ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་དེ་མཐར་གཏུགས་ན་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ། བརྟེན་ནས་གྲུབ་པ། ད་ཁ་ཚུར་བཤད་བསྡད་ཡག་གི་རྒྱུ་རྐྱེན་གྱི་རྟེན་འབྲེལ་ཐུག་ཡོད། གང་ཟག་བདག་མེད་གཏན་ལ་ཕེབས་པའི་རིགས་པ་དེ་གདགས་གཞི་ལ་བརྟེན་ནས་བློ་ཡིས་བཏགས་སྟངས་ཀྱི་རེད་བ། བརྟེན་ནས་བཏགས་པའི་བསྟན་བཅོས་ཐུག་ཡོད། དེ་འདྲ་ཡིན་ཙང་མཐར་གཏུགས་ན་བདག་མེད་གཉིས་པོ་གཏན་ལ་ཕེབས་པའི་རིགས་པའི་གཙོ་བོ་དེ་མཐའ་བཞི་སྐྱེ་འགོག་གི་རིགས་པ་དང་རྣམ་བདུན་གྱི་རིགས་པ་དེ་རེད། དེ་གཉིས་རེད། དེ་གཉིས་པོ་མཐར་གཏུགས་ན་རྟེན་འབྱུང་གི་རིགས་པར་ཐུག་འགྲོ་གི། དེ་འདྲ་ཡིན་ཙང་རྟེན་འབྲེལ་གྱི་རིགས་པ་དེ་རིགས་པའི་རྒྱལ་པོ་ཡིན་ཟེར་གི་དེ་རེད། ཐུག་ས་ཚང་མ་རྟེན་འབྲེལ་གྱི་རིགས་པར་ཐུག་ཟེར། དེ་ཡིན་ཙང་རེད་བ། རྟེན་འབྲེལ་གྱི་རིགས་པ་དེ་རིགས་པའི་རྒྱལ་པོ་ཡིན་ཟེར་གསུང་ཡ་དེ་རེད་ད། དེ་འདྲའི་རེད་ད། བདག་མེད་གཉིས་གཏན་ལ་ཕབ་སྟངས་ཀྱི་ཕབ་དགོས་རིགས་སྟངས་ཀྱི་ཚེ་དེ་རེད་བ། ད་ང་ཚོ་བདག་མེད་གཉིས་གཏན་ལ་ཕབ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོ་བདག་དེ་བཀག་དགོས་ཡོད་རེད་བ། བདག་འཛིན་དེ། བདག་འཛིན་བཀག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། བདག་འཛིན་དེ་ཨ་ནི་སྔོན་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་སོ་སོ་འདས་པའི་གི་བདེ་གཤེགས་དེ་ཕུན་སུམ་ཚོགས་པ། གྱ་ནོམ་པ་ཞིག་ཡོང་མི་འགྱུར། མི་འདོད་པའི་གི་དཀའ་ངལ་དེ་རྩ་མཐའ་མེད་པ། ཆུ་ཡི་གཉན་པ་ནང་བཞིན་གཅིག་ནས་གཅིག་རྒྱུན་མཐུད་ནས་བར་མ་ཆད་དུ་ཡོང་བསྡད་ཡ་དེ། གཙོ་བོ་ག་རེ་བྱས་དེ་ཟེར་ན། སོ་སོ་གི་ངར་འཛིན་དེ་བྱས་རེད་ད། བདག་འཛིན་མ་རིག་པ་དེ། ཉེས་ཚོགས་ཀུན་གྱི་རྩ་བ་ཨ་ནི་བདག་འཛིན་མ་རིག་པ་དེ་བཟོ་བསྡད་ཀྱི་ཡོད་ར། དེ་ནས་ཙང་ང་ཚོ་ད་སེམས་ཅན་ཐམས་ཅད་རང་གཞན་རིགས་སུ་སེམས་ཅན་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་ཀུན་ལ་མཉམ་ཡོད་དེ་ཡིན་ད། དེ་བླ་མ་རིན་པོ་ཆེ་ག་འདི་གསུངས་དེ་ཡི་དེ་རེད་ད། རེད་བ། སེམས་ཅན་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་སེམས་ཅན་ཀུན་ལ་མཉམ་པ་ར། སུ་ཡོད་ཕྱིན་ཆད། ཁོ་རང་ལ་འཚོ་བ་ཅིག་ཡོད་ཕྱིན་ཆད། ཨ་ནི་ཁོ་རང་ལ་བདེ་སྐྱིད་འདོད་ལེ་ར། ཁོ་རང་ལ་དཀའ་ངལ་འདོད་མ་ར། དེ་སེམས་ཅན་ཡོངས་སུ་རྫོགས་པ་ལ་གཅིག་གྱུར་རེད་བ། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་ཀུན་ལ་མཉམ་པ་ཆགས་དེ་ར། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་ཀུན་ལ་གཅིག་གྱུར་ཆགས་དེ་ཡིན་ཙང་ད་ང་ཚོ་སྡུག་བསྔལ་འདོད་གི་ཡོད་མ་རེད། སྡུག་བསྔལ་འདོད་གི་མེད་ཡིན་ཙང་སྡུག་བསྔལ་དེ་མེད་དགོས་བཀག་དགོས། སྡུག་བསྔལ་དེ་མེད་པ་དུ་བཀག་དགོས། ཨ་ནི་དེ་བཀག་དགོས་ཡིན་ན་སྡུག་བསྔལ་ཡོང་ས་གི་རྒྱུ་རྐྱེན་དེ་བཀག་དགོས་རེད་མ་གཏོགས་སྡུག་བསྔལ་ཡོང་ས་གི་རྒྱུ་རྐྱེན་དེ་མ་བཀག་ན་སྡུག་བསྔལ་ཁོ་རང་བཀག་ཐུབ་ཡ་ཡོད་མ་རེད། སྡུག་བསྔལ། རྒྱུ་མ་བཀག་པར་འབྲས་བུ་བཀག་ཡ་མི་འདུག་ག། ང་ཚོ་འཇིག་རྟེན་ཕལ་པའི་རིགས་ལ་ཕར་བསམ་བློ་གཏོང་ན་རེད་བ། དཔེར་ན། ནས་ཀྱི་མྱུ་གུ་གི་ས་བོན་དེ་མེ་སྲེག་ནང་བཞིན་གཏོང་། ལྕགས་ནང་བཞིན་བཞག་ན་ཨ་ནི་དེ་ལ་མྱུ་གུ་ཐོན་མི་གི་ད། རེད་བ། མྱུ་གུ་གི་ས་བོན་གི་ནས་དེ་ཤིང་ཁ་ནས་མ་བཙུགས་ན་ཁོ་ལ་དེ་ནི་ཆུ་ལུད་དྲོད་གཤེར་བཙུགས་ན་ཡོང་རྒྱུ་མྱུ་གུ་སྐྱེ་ཡོང་གི་ད། ད་ག་ནང་བཞིན་ཤིང་ཡི་ཤིང་སྡོང་ནང་བཞིན་ཆགས་བཞག་ན་ཤིང་སྡོང་གི་རྩ་བ་དེ་ལ། ཆུ་ཚ་བོ་ནང་བཞིན་བླུགས། མི་དགེ་གི་རྩ་བ་དེ་ལ་ཞན་ཆ་ཡི་ཆེད་དུ་ཨ་ནི་དེ་ལ་ཡལ་ག་ལོ་མ་ལ་སོགས་པའི་འགུག་འདུག། ཤིང་སྡོང་གི་རྩ་བ་མ་ན་ལ་ཤིང་གང་གི་མ་ཚད་ཡལ་ག་ན་ཡར་སྐྱེ་ཕྱིར་སྐྱེ་དེ་དེ་ཅི་དེ་དེ་ཡོང་རྒྱུ་དེ་ལ་རྐྱེན་འཕྲད་ན་ཤི་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཁོ་རང་གི་རྒྱུ་དེ་གང་ལས་འབྱུང་བའི་གི་རྒྱུ་ཡི་རྩ་བ་དེ། རེད་བ། གང་ལས་འབྱུང་བའི་རྒྱུ་ཡི་རྩ་བ་དེ་ལ་འགོག་བྱེད་ཀྱི་བཟོ་གཅིག་བཀག་ན། ཨ་ནི་དེ་ལས་བྱུང་བའི་འབྲས་བུ་དེ་གྱིས་འགོག་འགྲོ་ཡ་དེ། ང་ཚོ་འཇིག་རྟེན་མཐོང་ཆོས་སུ་གི་རྒྱུ་འབྲས་འཕྲད་བསྡད་ཡ་དེ། ད་ང་ཚོ་མཐོང་ཡ་གི་མཐོང་བ་དངོས་སུ་གི་དངོས་སུ་མྱོང་བསྡད་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གི་ཡར་བསམ་བློ་གཏོང་ན་ཨ་ནི་གི་འབྲས་བུ་ཡོངས་སུ་རྫོགས་པ་དེ། མི་འདོད་པའི་གི་འབྲས་བུ་གི་རིགས་འདི་ཀྱི་རྩ་མེད་གཏོང་གི་ན་ཁོ་རང་གང་ལས་བྱུང་ཡག་གི་རྒྱུ་རྐྱེན་དེ་རྩ་མེད་གཏང་གི་རེད་མ་གཏོགས་རྒྱུ་རྐྱེན་དེ་རྩ་མེད་མ་གཏོང་ན་དེ་ལས་བྱུང་བའི་ཉེས་ཚོགས་འབྲས་བུ་དེ་བཀག་ཐུབ་ཡ་མེད་གི། རྟེན་འབྲེལ་གྱི་ཆོས་ཉིད་རེད་བ། དེ་འདྲའི་སོ་སོ་མི་འདོད་པའི་གི་དཀའ་ངལ་རེད་བ། སྡུག་བསྔལ་དེ་འགོག་པ་བྱེད་པ་ལ་ཨ་ནི་དེ་གི་བཀག་སྟངས་དེ་རྒྱུ་དེ་བཀག་དགོས། ད་དེ་ཅི་འདྲ་བཀག་དགོས་ཀྱི་འདུག་ཟེར། ད་དེ་ལ་དངོས་གནས་སྔོན་གྱི་ཕྱི་རོལ་མུ་སྟེགས་པའི་གི་རྣལ་འབྱོར་པ་དེ་གྱི་སྟོན་པ་བཅོམ་ལྡན་འདས་འཛམ་བུ་གླིང་དུ་མ་ཕེབས་པའི་གི་གོང་གི་རྒྱ་གར་པའི་གི་ད་ཕྱི་རོལ་དྲང་སྲོང་གི་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་ནང་དེ་ལ་ཐོས་བསམ་མང་པོ་ཞིག་བྱས། བསམ་བློ་མང་པོ་ཞིག་བཏང་ནས་དེ་འགོག་ཡག་ཉམས་ལེན་གྱི་གནས་སྟངས་དེ་ཁོ་ཚོ་གཏན་ལ་ཕབ་སྟངས་དེ་དཔེ་མི་རག་ནས་མི་རག་ཐབས་ལམ་མང་པོ་ཞིག་བསྟན་ཡོད་རེད་བ། ཁོ་ཚོ་ཐབས་ལམ་དེ་གྱི་མང་པོ་ཞིག་ལེགས་ཆ་གཏིག་གི་ཡ་དང་བསམ་བློ་གཏང་གི་བྱས་ཡོད་ཙང་ཕྱི་རོལ་ཐུན་མོང་བའི་གི་ཨ་ནི་ཉམས་ལེན་གནང་གི་ཡ་དེ་རྒྱུན་མཁོ་ཡིན་ངེས་དེ་ཀྱི་སྟོན་པ་བཅོམ་ལྡན་འདས་བཀག་ཡོད་མ་རེད། རོ་སོ་བཞག་ནས། དེ་བྱས་ཡོད་ར། ད་ཁོ་ཚོ་ཐུགས་བསམ་བློ་གཏོང་དུས་ང་ཚོ་དཀའ་ངལ་ང་ཚོ་སྲོག་ཆགས་རིགས་ཀྱི་ཐོག་མའི་དཀའ་ངལ་དེ་ད་སྡུག་བསྔལ་གྱི་སྡུག་བསྔལ་དེ། དཔེར་ན་མགོ་ན་ཡ། གྲོད་ཁོག་བཤལ་ཡ། ན་ཟུག་རྒྱག་ཡ། ད་ང་ཚོ་འཇིག་རྟེན་ཡོངས་སུ་གྲགས་པའི་གི་མཐོང་ཆོས་སུ་ལ་ད་སོ་སོ་ལ་དཀའ་ངལ་གི་སྡུག་བསྔལ་དངོས་གནས་སྡུག་བསྔལ་རང་མཚན་པ་ང་ཚོ་ཧ་གོ་བསྡད་ཡ་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་དེ་སྡུག་བསྔལ། དེའི་སྡུག་བསྔལ་དེ། དེ་ཁོ་ཚོ་གི་ག་རེ་སྡུག་བསྔལ་ཡིན་པ་ངོ་འཕྲོད་ཀྱི་འདུག་བ། ད་དེའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་འཕྲོད་ནས་དེའི་སྡུག་བསྔལ་དེ་མར་མེད་ཡ་བཟོ་ཡ་དེ། དུད་འགྲོ་ཚུན་ཆད་ལ་ཡང་དེའི་སྡུག་བསྔལ་དེ་བཀག་ཡ་གི་ཐབས་ཤེས་གང་ལ་གང་འཚམ་བསྟེན་ཤེས་ཡོད། དཔེར་ན་གྲོད་ཁོག་གི་ལྟོགས་པའི་དཀའ་ངལ་སླེབས་བྱུང་ན། དེ་རྩྭ་ཟ་བཞག་ན་ཁོ་རང་ཁ་ལག་ཟ་ན། གྲོད་ཁོག་ལྟོགས་ཡག་གི་དཀའ་ངལ་དེ་སེལ་ཐུབ་ཡོད། དེ་འདྲ་ཡིན་ཙང་། ཁོ་གཅིག་གཟུགས་པོ་ལ་ནད་དང་ནད་ན་ཚ་ནང་བཞིན་གཅིག་གིས་ན་དེ་སེལ་ཡག་གི་སྨན་དང་སྨན་པ་ལ་སྨན་བཅོས་བྱེད་དུས་ནད་ན་ཚ་དེ་སེལ་གི་ཡོད། རེད་བ། ཨ་ནི་སྐོམ་སེལ་གི་དཀའ་ངལ་ཡིན་དུས་ནི་ཆུ་འཐུང་དུས་དེ་ནི་ཁོ་སྐོམ་སེལ་དཀའ་ངལ་སེལ་གི་ཡོད། དེ་འདྲ་ཡིན་ཙང་ང་ཚོ་དཀའ་ངལ་དེའི་རིགས་དེ་གྱི་དུད་འགྲོ་ཚུན་ཆད་རེད་ཀྱི་སོ་སོས་དེའི་དཀའ་ངལ་དེ་གང་ལ་གང་འཚམ་སེལ་ཐབས་ཀྱི་ཐབས་ཤེས་བསྟེན་ནས་སོ་སོས་བཟོ་ཐུབ་ཡོད། རེད་བ། སྲོག་ཆགས་མང་པོ་ཞིག་སྡུག་བསྔལ་གྱི་སྡུག་བསྔལ་གྱི་དཀའ་ངལ་དེ་མེད་ཡག་གི་ཐབས་ཤེས་དེ་གང་ལ་གང་འཚམ་བསྟེན་ཐུབ་ཡོད་རེད་བ། ལྷག་དོན་དུ་དེ་རིང་སང་ཉིན་ཚན་རིག་གི་དེ་འདྲའི་ག་རེ་ཡིན་བ་འདི་དཔལ་འབྱོར་རིག་པ་དང་། ཨ་ནི་འདི་ཚན་རིག་འདི་ཅིག་ཚན་རིག་གི་ཐབས་ཤེས་འདི་དུས་རབས་ཀྱི་ཤེས་ཡོན་འདི་དག་ལ་བརྟེན་ནས་དེའི་དཀའ་ངལ་དེ་ཀྱང་མང་པོ་སེལ་ཐུབ་ཡོད། ད་ང་ཚོ་འཆི་བའི་དཀའ་ངལ་དེ། དེའི་དཀའ་ངལ་དེ་ཆོས་ཉམས་ལེན་ཞེ་དྲག་བཟོ་གི་མ་རེད་ད། དེའི་དཀའ་ངལ་སེལ་ཐབས་དེ། འཇིག་རྟེན་གྱི་འཚོ་བའི་ཁྲོད་ལ། དེ་ཁོ་རང་ཁོ་རང་ཁ་ཐུག་ཁ་ཐུག་གདོང་ལེན་བཟོ་ནས་དཀའ་ངལ་དེ་མང་པོ་ཞིག་སེལ་ཐུབ་ཡོད། དེ་དཀའ་ངལ་སེལ་བ་ལ་ཡིན་གཅིག་མིན་གཅིག་ཆོས་ལུགས་ཤིག་ལ་བརྟེན་དགོས་རེད། དགོས་མ་རེད། རེད་བ། དཔེར་ན་ཆུ་སྐམ་པའི་གི་དཀའ་ངལ་དེ། ཆུ་སྐམ་པའི་གི་དཀའ་ངལ་དེ། ཆོས་ཀྱིས་སེལ་ཐུབ་མ་རེད་ད། ཆུ་ལྟོགས་པའི་དཀའ་ངལ་སེལ་ཤེས་ན་ཆུ་འཐུང་གི་རེད་མ་གཏོགས་དེ་ཅི་གང་བཟོ་རྒྱུ་ཡོད་མ་རེད། ད་ངས་ཆུ་འཐུང་ཙང་བྱ་བྱེད་དུས་ཆུ་སྐྱིད་མོ་གི་སྤྱི་ཚོགས་འདི་ན་ཆུ་འཐུང་བའི་དཀའ་ངལ་དེ་ཆུ་གིས་འཐུང་དེ་སེལ། ཆུ་གི་སྐམ་སེལ་གྱི་ཆུ་དེ་འདི་ན་དེ་དཀའ་ངལ་དེ་ཆུ་འཐུང་ནས་སེལ་གི་རེད་བ། ད་ག་ནང་བཞིན་ཁོ་གྲོད་ཁོག་ལྟོགས་པའི་དཀའ་ངལ་ཞིག་འདུག་ན། ཨ་རེད། ཁ་ལག་ཟ་གི་རེད་མ་གཏོགས་དེ་ལས་དེ་ཁོ་རང་ལ་དེ་དཀའ་ངལ་སེལ་ཡ་ཁོ་རང་ཁོ་རང་ལ་དེ་བི་གི་ཟས་བཅད་ཀྱི་ཚོགས་ནས་མར་སེལ་གི་རེད་མ་གཏོགས་དེ་སུ་གཅིག་གིས་བཟོ་རྒྱུ་ཡོད་མ་རེད། དེ་ཆོས་ལ་བརྟེན་ནས་དེ་དཀའ་ངལ་དེ་སེལ་ཡ་ཡོད་མ་རེད་ཅི་རེད་ཟེར། བྱས་ཙང་ཁོ་རང་གི་དངོས་པོའི་ཁུར་ཁ་གཏད་ཁ་གཏད་ཅིག་ཡོད་རེད་བ། དཔེར་ན་གྲང་བའི་གི་དཀའ་ངལ་ཞིག་འདུག་ན་དེ་ལ་ནི་ག་རེ་བྱེད་དགོས་རེད་ཟེར་ན། ཚ་བའི་གི་གཉེན་པོ་དེ་ཕར་བསྟེན་ནས། དེ་དུས་སུ་བྱས་ནས་དེ་དཀའ་ངལ་གདོང་ལེན་བཟོ་ལྟ་དེ་རེད་བ། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་གི་དཀའ་ངལ་དེ་ཁོ་རང་ཁ་རུ་ཁ་གཏད་ཁ་གཏད་གི་ཁོ་རང་གི་དེ་འགོག་བྱེད་དེ་དེ་བསྟེན་ཡ་དེ་རེད་དེ། ཡིན་གཅིག་མིན་གཅིག་ཆོས་ལུགས་ལ་བརྟེན་ནས་གི་མ་རེད། རེད་བ། ཐ་ན་དུད་འགྲོ་ཚུན་ཆད་ཀྱི་དེའི་དཀའ་ངལ་དེ་གང་ལ་གང་འཚམ་གྱི་སེལ་བའི་ཐབས་ཤེས་བསྟེན་ཐུབ་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་འཇིག་རྟེན་ཕ་ཡུལ་རེད་ན་སྔོན་ཐོག་མ་མེད་ན་ད་ལྟའི་བར་དུ་དེའི་དཀའ་ངལ་དེ་མེད་ཡ་ཆེད་དུ་དེ་འདྲ་བདེ་སྐྱིད་ནང་བཞིན་ཅོག་ཅོག་ཚོགས་ནས་མགོ་འཁོར་ལྷོད་དེ་རེད་བ། ད་ཁ་ནང་དུ་གཏོང་དེ་ནང་དུ་བཀོད་དེ་འདྲའི་དཀའ་ངལ་དེ་བཀག་ན་ཡང་ད་ལྟའི་དཀའ་ངལ་དེ་འགོག་ཐུབ་ཡ་ཡོད་མ་རེད། ད་དེ་རྒྱལ་བ་ཐམས་ཅད་བསྡུས་པའི་གི་ཐུགས་སུ་བསམ་མནོ་བཏང་ན་དེ་གཙོ་བོ་དེ་ལུས་ལ་བརྟེན་པའི་དཀའ་ངལ་ཞིག་ད། ང་ཚོ་ལུས་སེམས་གཉིས་ཀྱི་ནང་ནས་དེ་དཀའ་ངལ་དེ་ཅི་རེད། ལུས་ལ་བརྟེན་པའི་དཀའ་ངལ་ཞིག་ད་གིན་བཤད་དེ་ཡོད་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ཡོད་ཀྱི་དཀའ་ངལ་དེ་ལུས་ལ་བརྟེན་པའི་དཀའ་ངལ་ཞིག་ལུས་ལ་བརྟེན་པའི་དཀའ་ངལ་དེ། ཨ་ནི་ཁོ་རང་ལ་འཚམ་པའི་གི་ད་གིན་གི་མཐུན་རྐྱེན་དེ་འདྲའི་དེ་འདྲའི་དེ་འདྲའི་ད་གིན་གོང་ནས་མིང་བཙལ་བ་དེ་འདྲའི་ལ་བརྟེན་ནས་ལུས་ལ་བརྟེན་པའི་དཀའ་ངལ་དེ་སེལ་ཐུབ་ཡ་ཞིག་ད་དཀའ་ངལ་སྡུག་ཤོས་དེ་སེམས་ཀྱི་དཀའ་ངལ་དེ། འགྱུར་བའི་དཀའ་ངལ། འགྱུར་འགྲོ་ཡ། འགྱུར་འགྲོ་ཡ། རེད་བ། ད་གིན་གྱི་ཤི་བོ་ནང་བཞིན་རེད་བསྡད་ན་ཡང་ག་ལེ་ཡང་དཀའ་ངལ་དེ་ཕར་འགྱུར་འགྲོ་གི། དཔེར་ན། གྲོད་ཁོག་ལྟོགས་པའི་གི་དཀའ་ངལ་ཞིག་ཡིན་ན་ཁོ་ཁ་ལག་ཟ་དུས་དཀའ་ངལ་དེ་སེལ་གི་རེད་དེ་ཁ་ལག་ཟ་ཕྱིན་ན། ཡང་དཀའ་ངལ་ཆགས་ཚར། ཚ་བ་ཚ་ཡི་དཀའ་ངལ་ཞིག་འདུག་ན། རེད་བ། དེ་ལ་ཡང་སྣུམ་འཁོར་ལ་སོགས་པ་དང་བཏང་ཆེ་དེ་ན་ཡང་དཀའ་ངལ་སླེབས་ཡོད། དེ་འདྲའི་དཀའ་ངལ་དེ་ད་གིན་དང་པོ་གི་སྡུག་བསྔལ་གི་སྡུག་བསྔལ་གི་དཀའ་ངལ་དེ་མ་གཅིག་བཅག་ཡིན་དེ་ལ། ཨ་ནི་འཕྲལ་སེལ་གི་ཅིག་བདེ་བ་ནང་བཞིན་སླེབས་གི་རེད་དེ་དེ་འཕྲལ་སེལ་གི་བདེ་བ་དེ་ཡང་བརྟན་པོ་མེད་པ་ག་ལེ་སྡུག་བསྔལ་ཕར་འགྱུར་འགྲོ་གི་ཡོད། ལུས་ལ་ཡིན་ན་འདྲ། གཙོ་བོ་དེ་སེམས་བཟོ་གི་ཡོད་ད། གོང་དུ་ཕར་འགྱུར་འགྲོ་གི་ཡོད། དེ་འགྱུར་བའི་སྡུག་བསྔལ་ཟེར་གི་ཡོད་ད། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་ཁ་ཐུག་ཕར་བལྟས་ན་བདེ་སྐྱིད་ནང་བཞིན་རེད་དེ། ཁ་ཐུག་ཕར་བལྟས་ན་འཇིག་རྟེན་ཕལ་པས་བལྟས་ན་ཁོ་ཅི་རེད། བདེ་སྐྱིད་རེད། ཡིན་ན་ཁ་ཐུག་གི་བདེ་སྐྱིད་ནང་བཞིན་རེད་དེ་ག་ལེ་ཁོ་སྡུག་བསྔལ་ཕར་འགྱུར་འགྲོ་གི་ཡོད། སྡུག་བསྔལ་ནས་ཕར་འགྱུར་འགྲོ་དེ་འགྱུར་བའི་སྡུག་བསྔལ་ཞིག་ཡོད། རེད་བ། དཔེ་ཆ་བཞག་ན་དཔེར་ན་མི་ཚོ་ཞིག་ལ་མོ་ཊ་ནང་བཞིན་མེད་པ་ཅིག་ད་ཁོང་ཚོ་ཀུ་རེ་ལོ་རེ་ཚོ་ཐབས་ཤེས་ནང་བཞིན་བཙལ་ནས་མོ་ཊ་ཞིག་ཁོང་ཚོ་གི་ཐབས་ཤེས་འཐེན་སོང་ན། ད་མི་ཚོ་དེ་དཔེ་སྐྱིད་པོ་རེད། སྤྲང་མོ་ཤི་ལ་ད་དེ་ཡིན། ཅི་ཅི་དེ་ཚེ་ན་ཁོ་ལ་གཉིད་ཨ་གུས་མི་ཤེས་ཤེས་ཅི། དེ་ལ་ཞག་པོ་ཁ་ཤས་ཤིག་ལ་དེ་ལ་འཕུར་མ་དགོས་ན་འཕུར་རག་མ་དགོས་ན་རག་ པའི་དེ་ལ་འཁོར་བཞག་ལ་མི་སྲིད་ཁྱོད་སེམས་ཅན་མེད་གི་ན་ཅིག་ཁོ་ཆགས་སོང་རེད་དེ། པའི་བདེ་གཤེགས་ན་ཅིག་སྤྲང་བོ་འགག་ཁུར་གྱི་བདེ་བ་ན་ཆགས་ཏེ་མཐུ་ཆེན་ན་ཅིག་བདེ་བ་ན་རེད་དེ་ད། ད་ག་ལེ་ག་ལེ་མོ་ཊ་དེ་ལ་ཕར་ཅིག་བེད་སྤྱད་ཅིག་གཏོང་ཅིག་འགྲིག་ཡིན་དུས་ལ་དེ་ནས་དཀའ་ངལ་མུ་མཐུད་ནས་སླེབས། མོ་ཊ་དེ་ལ་བརྟེན་པའི་དཀའ་ངལ་མུ་མཐུད་ནས་སླེབས། ཉལ་ན་མོ་ཊ་བསྡད་ནས་བསད་ཉེན་ཁ་ཡོད་དེ་ནི། རེད་བ། ད་དུ་མོ་ཊ་དེ་ལ་ས་ནས་གཏོང་གི་ལ་རེད། བེད་སྤྱད་གཏོང་གི་རེད། ཡག་ཅི་བཟོ་གི་མ་བཟོ་གི་ཅི་བྱེད་ནི། ཨ་ནི་མོ་ཊ་དེ་ཅི་ཅི་རེད་འགྲོ་ས་རེད། གཉིས་གཉིས་རེད་འགྲོ་ས་རེད། ཅི་ཅི་བཟོ་གི་བསམ་པའི་དེ་ལ་པའི་བསམ་ན་དེ་གི་དེ་ནི་དཀའ་ངལ་དེ་མུ་མཐུད་ནས་དཀའ་ངལ་དཔེ་ལྷག་པོ་བཟོ་ཚར་ད། དེ་འདྲའི་ཕྲ་སེ་པ་ཁ་ཐོད་དེ་ལ་བདེ་སྐྱིད་ན་ཞིག་ཡོད་རེད་དེ། ག་ལེ་ག་ལེ་འགྲིག་ཡིན་དུས་ལ་དཀའ་ངལ་གི་རང་བཞིན་ཕར་འགྱུར་འགྲོ་ཡིན་དུས་ལ་འགྱུར་བའི་དེ་ང་ཟེར་དེ་ཕྱི་རོལ་གྲོགས་སོ་དེ་ཅི་ཧ་གོ་གི་ད། དེ་དཀའ་ངལ་དེ་ད་དེང་སང་མི་ཕལ་བ་དང་ཚན་རིག་པ་འདི་ཅི་ཕྱི་རོལ་ཧ་གོ་མེད་ད། འགྱུར་བའི་དཀའ་ངལ་དེ་ཅི་བདེ་སྐྱིད་ད་འཚོ་དེ་ད་ལྟ་འཚོ་དེ་དེ་ཅི། ནོ་ཅི་སྤྲང་བོ་ཡིན་སྤྲང་བོ་ཟེར་ད་མ་ཤེས་ནི་གི་འགྱུར་བའི་དཀའ་ངལ་དེ་ད་ལྟ་ཁོ་རང་བདེ་སྐྱིད་ཀྱི་ལ་ངེས་འཛིན་བཟོ་བསྡད་དེ་ད། ད་ལྟ་འཇིག་རྟེན་སྤྱི་ཚོགས་ལ་ཁུར་ད་དེ་བདེ་སྐྱིད་པའི་སྤྲང་བོ་ཡིན་ནོ་ཤ་དེ་རེ་ལས་ཅང་ཅང་མི་བསྡད་དེ། ད་ལྟ་བུ་ཚོ་མགོ་སྐོར་བསྡད་དེ་རེད་བ། ཟ་བཞིན་ཡིན་ན་འདྲ་འཐུང་བཞིན་ཡིན་ན་འདྲ་བསྡད་ས་ཡིན་ན་འདྲ་དེ་ཆ་རྐྱེན་ཚང་ན་བདེ་སྐྱིད་སྤྲང་བོ་ཞིག་རག་འདུག་བསམ་ནས། དེ་ཤེས་ནས་ད་ལྟ་བར་དུ་དེར་ཅོ་ཅོ་ལ་རེད་མ་རེད་ཅོ་ཅོ་ཚོ་ད་ལྟ་བར་དུ་ད་འཇིག་རྟེན་ཁོ་དེ་ད་དེ། བསམ་བློ་ཡག་པོ་ཞིག་བཏང་ཡིན་དེ་ལ་དེ་སོ་སོ་བདེ་སྐྱིད་ཆགས་ཀྱི་ཡོད་མ་དེ་དངོས་གནས་སོ་སོ་དཀའ་ངལ་དེ་ལ་ཕར་འགྱུར་འགྲོ་ངེས་ཆགས་དེ་དཀའ་ངལ་འགྱུར་འགྲོ་དེ་ཕྱི་རོལ་གྲོགས་སོང་བ་དེ་ཅི་ཧ་གོ་ཡོད། དེ་དཀའ་ངལ་དེ་འགྱུར་བའི་དཀའ་ངལ་གི་མེད་ཡག་གི་ཆེད་དུ། རེད་བ། དེ་ལས་ད་ཁོང་ཚོ་རྣམས་ཀྱི་ཉམས་ལེན་དེ་བསམ་གཏན་གཟུགས་མེད་ཀྱི་ཏིང་འཛིན་སྒོམ་སྟངས་དེ་རེད། གོ་གི་འདུག་བ། བསམ་གཏན་གཟུགས་མེད་ཀྱི་ཏིང་འཛིན་སྒོམ་ནས་དེ་ལས་འགྱུར་བའི་དཀའ་ངལ་དེ་བཀག་ཡིན། རེད་བ། བྱས་ཙང་ཁ་སང་ལ་ངས་བཤད་ཡིན་པ་ད་ལྟའི་ཚོར་བ་གི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་གཉིས་དེ་ཚོར་བའི་གི་དཀའ་ངལ་གཉིས་པོ་དེ་འགོག་ཡག་གི་དེ་འགོག་པའི་གི་ཨ་ནི་ཚིག་བདེ་སྐྱིད་དེ་བསམ་གཏན་དང་པོ་གསུམ་པ་བཞི་པ་བཞི་དེ་བསམ་གཏན་དང་པོ་བཞི་དེ་དེའི་དཀའ་ངལ་དེ་སེལ་ཡག་གི། ད་དེ་འདྲའི་གི་ཚོར་འདུ་གི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་དཀའ་ངལ་དེ་ཤེས་ཀྱི་ངལ་དེ་གཙོ་བོ་དེ་ཁ་ཐོད་དེ་འདུ་ཤེས་རེད། འདུ་ཤེས། རེད་བ། འདུ་ཤེས་བཟང་ངན་འདུ་ཤེས་ནས། ཅི་ཞིག་གི་དང་གཉིས་གཉིས་གི་དང་གསུམ་གསུམ་གི་དང་ཅི་ཞིག་བཟོ་གི་དང་ཅི་ཞིག་བཟོ་གི་དང་བསམ་ཡག་གི་འདུ་ཤེས་འདྲ་མི་འདྲ་བསམ་བཏང་ནས། དེ་ཚང་མ་རྒྱུ་རྐྱེན་ན་དེ་འདུ་ཤེས་གི་བཟོ་གི་ཡོད་ཙང་འདུ་ཤེས་དེ་བཀག་གི་ཡོད་ད། རེད་བ། ཚོར་བའི་དཀའ་ངལ་དེ་ཀྱང་མར་བཀག་བྱས་ན་ཡང་ད་རེས་སེམས་ལ་དཀའ་ངལ་དེ་བསྡད་བསྡད་ཡོད། དེ་དཀའ་ངལ་དེ་འགོག་པ་ལ་ག་རེ་བྱེད་དགོས་འདུག་ཟེར་ད་བསམ་ཚུལ་དེ་འདུ་ཤེས་འདྲ་མི་འདྲ་བསམ་ཚུལ་དེ་བཀག་དགོས་ཡོད། རེད་བ། ད་ལྟའི་འདུ་ཤེས་འདྲ་མི་འདྲ་བའི་བསམ་ཚུལ་ཡིན་ན་སེམས་ཀྱི་དཀའ་ངལ་དེ་ལུས་བསྡད་ཡོད། རེད་བ། དེ་བཀག་ཡག་གི་ཆེད་དུ་ནི་གཟུགས་མེད་ཀྱི་དངོས་གཞི་བཞི་དེ་འདུ་ཤེས་ཀྱི་བཀག་སྟངས་རིམ་པ་བཞི་དེ་གཟུགས་མེད་ཀྱི་དངོས་གཞི་བཞི་དེ་ཉམས་བཞེས་གནང་ར། དེ་བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་ཉམས་བཞེས་དེ་གཙོ་བོ་དེ་འགྱུར་བའི་སྡུག་བསྔལ་བཀག་ཡག་གི་ཆེད་དུ་རིམ་པ་བཞི་དེ་གནང་རེད། དེ་ཡག་པོ་འདུག་བ་ཉམས་རེད། ཡག་པོ་ཡོད་ཡོད་ཙང་དེ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་གིས་དེ་མ་བཀག་ནས། ཉམས་བཞེས་དེ་གཞི་རྟེན་བཞག་པ་རེད། དེ་རྨང་གཞི་བཞག་ཡིན། ཕྱི་རོལ་ཐུན་མོང་བའི་ཉམས་བཞེས་དེ་རེད། དེ་ཉམས་ལེན་དེ་ཡག་པོ་ཡོད། ད་བདག་ཅག་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་འཛམ་བུ་གླིང་མི་ཡུལ་དུ་ཕེབས་ནས་ཐུན་མོང་མ་ཡིན་པའི་གི་ད་ཆོས་ནང་ཆོས་ཟེར་དེ་ཡ་དེ་ནང་པའི་ཆོས་ཟེར་དེ་ཡ། ནང་ཆོས་ཟེར། ད་ཕྱི་རོལ་པའི་གི་དུས་སུ་བྱས་ནས་སྲིད་རྩེ་བར་སུ་ཡོད་ཤེས་འགྲོ་ཡོད། རེད་བ། སྲིད་རྩེ་བར་དུ་ཤེས་ཡིན་དེ་ལ་གང་ཤེས་བཞིན་ལ་སྲིད་རྩེ་གི་གཏན་ཚིགས་ཅིག་མྱོང་ཡིན་དེ་ན་སླར་ཡང་དམྱལ་བ་ལ་ཟག་ཡོང་དེ་ནི་ད། དམྱལ་བ་ལ་ཟག་ནས་དེ་ལས་དམྱལ་བའི་སྡུག་བསྔལ་རང་མཚན་དེ་ཅིག་སླར་ཡང་མྱོང་དགོས་ཡོད། དེ་འདྲ་ཡིན་ཙང་དེ་ཉམས་ལེན་དེ་བརྟན་པོ་ཡོང་མ་རེད། གནས་སྐབས་སྡུག་བསྔལ་ངན་འགྱུར་བ་དེ་ཅིག་མ་ཅིག་བཀག་ནས་གནས་སྐབས་ཀྱི་ཏིང་འཛིན་གྱི་ཞི་བདེ་ཅིག་ཆགས་དེ་རེད་མ་གཏོགས་དེ་བདེ་བ་དེ་ལ་བརྟན་པོ་མེད་པ་སླར་ཡང་ངན་སོང་ལ་མར་འཁྱམས་ཏེ། ད་དངོས་གནས་བཟོ་ན་དེ་རེད་བ། དཔེར་ན་ང་ཚོ་ཅིག་མཛེ་ནད་ན་ཕོག་བསྡད་མཁན་དེ་ཅིག་ཨ་ནི་ཅིག་ཟ་འཕྲུག་ན་ལོང་རིགས་ལ་ཅིག་འཁྲུད་ཤོག་དང་། སྐྱིད་པོ་ན་ཡེ་ཤེས་ག་ལ་ཁྲག་ཆད་དེ་གི་ཅིག་འཁྲུད་བཞག་ན་ད་རེས་འཁྲུད་ན་གི་དེ་ཞིག་ང་གི་ཚོ་ཁ་ཐུག་དེ་ལ། སྐྱིད་པོ་ན་ཡེ་རེད་དེ་ད་གི་དེ་གི་དངོས་གནས་ག་རེ་བཟོ་ཚར་དཀའ་ངལ་བཟོ་ཚར་དེ་ནི་ཡང་། རེད་བ། དེ་དང་གཅིག་པ་རེད། ཁོང་ཚོ་གི་ཉམས་བཞེས་དེ་གནས་སྐབས་དེ་ལ། གནས་སྐབས་རེ་ཞིག་ལ་དཀའ་ངལ་དེ་གཅིག་བཀག་ནས་ཏིང་འཛིན་གྱི་བདེ་བ་ནང་བཞིན་སྐྱིད་པོ་ནང་བཞིན་ཡོད་རེད་དེ། དེ་གི་དེ་ཁོ་དེ་ལ་ཕུགས་བརྟན་པོ་མེད་ཙང་ནུས་པ་དེ་གཅིག་ཉམས་ཡིན་དུས་སླར་ཡང་ངན་སོང་གི་གནས་ལ་མར་ཟག་ཚེ། དེ་གི་དེ་ནི་ད་གཏན་དུ་གི་དེ་ནི་དཀའ་ངལ་ལས་སྐྱོབ་ཐུབ་ཡོད་མ་རེད། ད་ང་ཚོ་ད་སྡུག་བསྔལ་ནང་ལས་དཀའ་ངལ་ཆེ་ཤོས་ཀྱི་སྡུག་བསྔལ་ཅི་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། རེད་བ། ད་རྡོ་རྗེ་གདན་པ་ཤཱཀྱ་ཐུབ་པའི་འཛམ་བུ་གླིང་དུ་ཕེབས་ན་ང་ཚོ་དཀའ་ངལ་གྱི་དངོས་གནས་ཀྱི་མཐར་ཐུག་གི་དཀའ་ངལ། རེད་བ། སྡུག་བསྔལ། སྡུག་བསྔལ་ཀུན་གྱི་རྩ་བའི་གི་སྡུག་བསྔལ། ད་ག་རེ་རེད་གི་ཟེར་ན་མི་འདོད་པའི་གི་སྡུག་བསྔལ་དངོས་གནས་མྱོང་བྱེད་ཀྱི་སྡུག་བསྔལ་དེ་ག་རེ་རེད་གི་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་དེ་རེད་ཟེར་མི་འདོད་པའི་གི་སྡུག་བསྔལ་དངོས་གནས། རེད་བ། དེ་འདྲའི་གི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མ་བཀག་ན། ད་གིན་བཤད་དེ་ཡག་གི་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ཞིག་དེ་ནམ་ཡང་འགོག་ཐུབ་ཀྱི་མ་རེད། རེད་བ། དེ་འདྲའི་སྡུག་བསྔལ་རྩ་མེད་གཏོང་བ་ལ་ག་རེ་རྩ་མེད་གཏོང་དགོས་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་རྩ་མེད་གཏོང་དགོས་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ང་ཚོ་མེད་པ་བྱེད་པ་ལ་དེ་ཡི་རྩ་བ་ལས་ཉོན་གཉིས་པོ་དེ་ནི་ག་རེ་འགོག་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རྩ་མེད་གཏོང་བ་ལ་དེ་ཡི་རྩ་བ་ག་རེ་ཡིན། ལས་ཉོན་གཉིས་དེ་བཀག་དགོས་ཡོད་རེད། དེ་འདྲའི་ལས་ཉོན་གཉིས་ཀྱི་བཀག་དགོས་པ་ལ། ཨ་ནི། ད་ལས་དང་ཉོན་མོངས་གཉིས་དེ་བཀག་པ་ལ་ལས་དང་ཉོན་མོངས་གཉིས་དེ་འགག་ཡག་གི་དེ་ནི་གཉེན་པོ། ད་གཙོ་བོ་དེ་བདག་མེད་རྟོགས་པའི་ཤེས་རབ། རེད་བ། ཨ་ནི་སྒང་ལྟ་དགོས་ཡ་ཚ། ལ་དེའི་གི་ད་སྡུག་བསྔལ་མེད་ཐབས་དང་བདེ་སྐྱིད་ཡོང་ཡག་གི་ཐབས་ལམ་དེ་དེ་མ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་རྩ་འདོན་གནང་ཡ་དེ་རྩ་འདོན་གནང་རེད་བ། ད་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ཡ་དེ་གང་ལ་འཇུག་ས་དེ་ག་རེ་བྱས་ནས་འཇུག་ཡོད་རེད་ཟེར་ན་དེ་སྡུག་བསྔལ་དེ། རྒྱུ་མེད་པ་མ་རེད། རྒྱུ་དང་རྐྱེན་ལ་བརྟེན་གི་རེད། རྒྱུ་ག་རེ་རྐྱེན་གི་རེད་ཟེར་ན་རང་རང་གི་ལས་ལ་བརྟེན་ནས་བྱུང་ཡོད། ད་སྡུག་བསྔལ་དེ་ལས་ལ་བརྟེན། རེད་བ། ལས་དབང་གིས་བྱུང་ཡོད་ད། ལས་དེ་ག་རེ་བྱས་ནས་བསགས་ཀྱི་ཡོད་རེད་ཟེར་ན་ལས་དེ། ཨ་ནི། ཆགས་སྡང་གཉིས་ཀྱི་རྗེས་སུ་འབྲངས་ནས་ཨ་ནི་ལས་བསགས་པ་ཡོད། རེད་བ། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་དབང་གིས་ཨ་ནི་ལས་དེ་བསགས་པ་ཡིན། ཆགས་སྡང་གཉིས་ཀྱིས་བསགས་པ་ཡིན། ཆགས་སྡང་གཉིས་པོ་དེ་ཡོང་དགོས་ཡ་གཙོ་བོ་ག་རེ་ཐུག་ཡོད་ཟེར་ན་གཏི་མུག་མ་རིག་པ་ལ་ཐུག་ཡོད་ད། ཆགས་སྡང་གཉིས་ཀྱི་འགོག་བྱེད་དེ་ག་རེ་རེད། གཏི་མུག་མ་རིག་པ། མི་ཤེས་པའི་དབང་གིས། ཨ་ནི་ཆགས་སྡང་གཉིས་བཤད་དེ། དེ་ཡང་གཙོ་བོ་ག་རེ་ཟེར་ན་ཨ་ནི། མི་ཤེས་མ་རིག་པ་དེ་ག་རེ་ཟེར་ན་དེ་ནི་ངར་འཛིན་དེ་རེད། ད་ངར་འཛིན་དེ་རེད། ངའོ་སྙམ་པའི་ངར་འཛིན་དེ་རེད། བྱས་ཙང་ངའོ་སྙམ་པའི་ངར་འཛིན་གྱི་མ་རིག་པ་དེ་ཅིག་མ་བཀག་ན། རང་ལ་ཆགས་ཡ་དང་གཞན་ལ་སྡང་ཕྱོགས་ཀྱི་ཆགས་སྡང་གཉིས་པོ་དེ་བཀག་ཐུབ་ཀྱི་མ་རེད། ཆགས་སྡང་གཉིས་པོ་མ་བཀག་ན་དེའི་དབང་གིས་ལས་བསགས་ཡོང་། ལས་ལས་སོང་ན་དེའི་དབང་གིས་ཨ་ནི་ད་འདི་གི་སྡུག་བསྔལ་དེ་ཀྱི་རྒྱུན་མ་ཆད་དེ་ཤི་ཡོང་། སྡུག་བསྔལ་ཀུན་གྱི་རྩ་བ་དེ་ངར་འཛིན་མ་རིག་པ་དེ་ཆགས་དེ་རེད་བ། ངར་འཛིན་མ་རིག་པ་མ་འགོག་ན་སྡུག་བསྔལ་ཐམས་ཅད་འགོག་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ཀུན་གྱི་རྩ་མེད་བཏང་ནས་གཏན་ཞིག་ཏུ་བདེ་བ་ཞིག་ཐོབ་དགོས་ཀྱི་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར། སྡུག་བསྔལ་རྩ་བ་བདག་འཛིན་མ་རིག་པ་དེ་བཀག་དགོས་འདུག་ཟེར། དེ་ཡིན་ཙང་ད་ལྟ་དབུ་མ་འཇུག་པ་ནང་ཐར་འདོད་རྣམས་ཀྱི་ཐོག་མ་བདག་རང་བཞིན་གྱིས་གྲུབ་པ་དགག་གི་སྟངས་དེ་དེ་གསུངས་པ། ད་གང་ཟག་བདག་མེད་གཏན་ལ་འབེབས་ཀྱི་རིང་ལ་རྩ་བའི་ས་བཅད་གསུམ་འདུག་བ། ཐར་འདོད་རྣམས་ཀྱི་ཐོག་མ་བདག་རང་བཞིན་གྱིས་གྲུབ་པ་དགག་དགོས་པ་བསྟན་པ་ས་བཅད་དང་པོ་དེ། ད་ས་བཅད་གཉིས་པ་དེ་བདག་དང་བདག་གི་བ་གཉིས་རང་བཞིན་གྱིས་གྲུབ་པ་འགོག་པའི་ཚུལ། ཨ་ནི་གསུམ་པ་དེ་བདག་དང་ཤེས་ལྡན་སྐྱེ་བ་དངོས་པོ་གཞན་ལ་ཡང་འགྲེ་བ་ཟེར། ད་གང་ཟག་བདག་མེད་གཏན་ལ་འབེབས་རེད། རྩ་བའི་ས་བཅད་གསུམ་འདི་ལས། ད་ས་བཅད་དང་པོ་དེ། ཐར་འདོད་རྣམས་ཀྱི་ཐོག་མ་བདག་རང་བཞིན་གྱིས་གྲུབ་པ་དགག་དགོས་སྟངས་དེ། ད་དེ་ངས་ད་ལྟ་རྒྱས་ཤིང་རྒྱས་པ་ཞིག་བཤད་ཚར་ཏེ། དེ་རེད། ད་བདག་རང་བཞིན་གྲུབ་པ་བཀག་དགོས་ཀྱི་ཡིན་ན་བདག་རང་བཞིན་གྲུབ་པ་བཀག་སྟངས་དེ་ཅི་འདྲ་བཀག་དགོས་ཟེར་ན། ད་ང་དང་ངའི་བསམ་ཚུལ་དེ་བཤད་དེ་བཤད་ཙང་བདག་དང་བདག་གི་བ་རང་བཞིན་ལྟ་ཡ་དེ་བཀག་དགོས་རེད་ཟེར། དེ་བཀག་སྟངས་དེ་རེད། བཀག་ནི་ཅི་འདྲ་བཀག་དགོས་རེད་ཟེར་ན། བཀག་ནི་འདི་འདྲ་བཀག་དགོས་རེད་ད་ཟེར་ན། ཨ་ནི་བདག་དང་བདག་གི་བ་རང་བཞིན་གྱིས་གྲུབ་པ་བཀག་ལུགས་བཀག་སྟངས་དེ་ཅིའི་ཤེས་པ་ཞིག་མར་གཏན་ལ་ཕབ་རེད་བ། ད་དེ་མར་ཕབ་ནས། དེ་ནས་ད་བདག་དང་བདག་གི་བའི་རང་བཞིན་གྲུབ་པ་བཀག་ལུགས་ཀྱི་རིགས་པ་དེ་ཨ་ནི། ཤིང་རྟ་དང་། ཡན་ལག་དང་། རི་དང་ར་བ་དང་བུམ་པ་དང་ཀ་བ་ལ་སོགས་པའི་དངོས་པོ། མདོར་ན་འཇིག་རྟེན་ཁམས་ཀྱི་དངོས་པོ་ཡོད་དགུ་ཅིག་དེ་དང་གཅིག་གཅིག་རེད་ཟེར་ནས་ཕར་འགོག་ཚུལ་གྱི་རིགས་པ་དེ་ཡ། གཏོང་བྱེད་ཀྱི་རེད་ཟེར། དེ་ནི་དེ་གསུང་ཡ་དེ་ད། ད་ཐོག་མ་ཐར་འདོད་རྣམས་ཀྱི་བདག་རང་བཞིན་གྲུབ་པ་དགག་དགོས་སྟངས་དེ། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར། ད་རྩ་བའི་ཤོ་ལོ་ཀ་དེ་རེད། ད་ཉོན་མོངས་དེ་ཆགས་སོགས་ཉོན་མོངས་དེ་རེད། ཆགས་སོགས་ཉོན་མོངས་ཀྱི་རྩ་ཉོན་དང་ཉེ་ཉོན་དེ་རེད་བ། ཆགས་སོགས་ཉོན་མོངས་པའི་གི་རྩ་ཉོན་དེ་ལ་བརྟེན་ནས་ཕྲ་བ་དང་མཁྲེགས་འཛིན་ལ་སོགས་པའི་ཉེ་ཉོན་ཡོད་རེད་བ། རྩ་བའི་རྩ་ཉོན་དང་ཉེ་ཉོན། ཨ་ནི་དེའི་གི་རྐྱེན། ཨ་ནི་ག་རེ་ཟེར་ན་སྐྱེ་རྒ་ན་འཆི་ལ་སོགས་པའི་འཁོར་བའི་གི་རྐྱེན། སྐྱེ་རྒ་ན་འཆི་ལ་སོགས་པ་ད་གིན་བཤད་དེ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ལ་སོགས་པའི་ཨ་ནི་དཀའ་ངལ་དེ་ཅིག་རེད་བ། རྐྱེན་དེ་ཅིག་ དེ་འདྲའི་གི་ཉོན་མོངས་པའི་རྐྱེན་དང་། ཨ་ནི་སྐྱེ་རྒ་ན་འཆི་ལ་སོགས་པའི་འཁོར་བའི་གི་རྐྱེན་མ་ལུས་པ་ཡོངས་སུ་རྫོགས་པ་དེ་ག་བ་ལ་བརྟེན་ནས་བྱུང་ཡོད་རེད་ཟེར་ན། ངའོ་སྙམ་པའི་འཇིག་ཚོགས་ཀྱི་ལྟ་བ་དེ་ལ་བརྟེན་ནས་བྱུང་ཡོད་རེད། ངའོ་སྙམ་པའི་འཇིག་ཚོགས་ལ་ལྟ་བའི་ངར་འཛིན་གྱི་ལྟ་བ་ལ་བརྟེན་ནས་ཨ་ནི་བྱུང་གི་ཡོད་རེད། དེའི་གི་བྱུང་ལུགས་ཤེས་རྟོགས་དེ་རང་གི་བློ་ཡིས་གི་མཐོང་བར་གྱུར་ནས། དེ་ད་གིན་དེ་འདྲ་རེད་ད་བཤད་ཡ་དེ། བློ་ཡིས་གི་མཐོང་བར་གྱུར་ནས། ད་དེ་ཐམས་ཅད་རྩ་མེད་གཏོང་བར་བྱེད་པ་ལ་ཅི་རེད། བདག་འཛིན་དེ་བཀག་གི་ཡིན་ཙང་། བདག་ནི་འདི་ད་ངར་འཛིན་གྱི་ལྟ་ལ་བཤད་གི་ཡོད་ཟེར། ད་ངར་འཛིན་གྱི་ལྟ་ལ་བཤད་གི་ཡིན་ན། ངར་འཛིན་གྱི་ལྟ་དེ་གང་ལ་དམིགས་ནས་ང་སྙམ་ཡ་གི་དམིགས་ཡུལ་གི་ང་དེ་ག་འདྲ་ཞིག་གི་ལྟ་གི་རེད་ཟེར། བདག་ནི་འདི་ན་ཡོད་དུ་རྟོགས་བྱས་ནས་ཟེར། དམིགས་ཡུལ་གི་ང་དེ་རེད་བ། ངའོ་བསམ་ས་གི་ང་དེ། ང་བསམ་བསྡད་ས་གི་དམིགས་པའི་ང་ཞིག་ཡོད་རེད་བ། ངའོ་བསམ་ས་གི་དམིགས་པའི་ང་དེ་ག་འདྲ་ཞིག་གི་བསམ་ནས། དེ་འདྲའི་གི་དམིགས་ཡུལ་གི་བདག་ནི། དེ་ནི་ངར་འཛིན་གྱི་དེ་གི་དམིགས་པའི་ཡུལ་དུ་ནི་ག་རྟོགས་པ་བྱས་ནས། ཧ་གོ་བ་བྱས་ནས། དེ་འདྲའི་བྱས་ནས་དེ་ནི་རྣལ་འབྱོར་པ་དེ་ག་རེ་བྱེད་གི་ཟེར། ད་བདག་དེ་གི་དམིགས་པའི་ང་ལ་དམིགས་ནས་ཁོ་རང་གི་རྣམ་པ་གང་འཛིན་ཚུལ་གི་བདག་དེ་ཅི་འདྲ་ཞིག་འཛིན་གི་བལྟ་ནས། རེད་བ། དེ་འཛིན་ལུགས་འཛིན་སྟངས་དེ་ངོ་འཕྲོད་ནས་ཨ་ནི་ཁོས་འཛིན་པ་ནང་བཞིན་དེ་བཀག་དགོས་ཡོད་རེད། དཔེར་ན་ང་ཚོ་ཐལ་དྲགས་ལ་སྒྲུབ་འོང་སྙམ་གི་རེད་བ། ཐལ་དྲགས་ལ་སྒྲུབ་འོང་སྙམ་གི་རེད་ལ། གང་སྙམ་ས་གི་ཐལ་དྲགས་དེ་དམིགས་པ་བཟོས་ནས། རེད་བ། ཐལ་དྲགས་དེ་ནི་དམིགས་པ་བཟོས་ནས་དེ་སྒྲུབ་ཅི་འདྲའི་བསམ་གྱི་གི་ཟེར་ནས་བསམ་ཚུལ་དེ་ཅིག་ཧ་གོ་བ་བྱས་ནས། ཨ་ནི་མ་ཁྱེད་རང་གི་རེད་བ། ཐལ་བ་ལ་དམིགས་ནས་དེ་སྒྲུབ་དགོས་བསམ་དེ་ཤིང་ག་འོ་རུ། རེད་བ། བྱས་ཙང་ཁྱེད་རང་གི་བསམ་པ་ནང་བཞིན་སྒྲུབ་རེད་མི་འདུག་ད། ཅི་རེད་གི་ཟེར་ན། ཁྱེད་རང་གི་ཅི་ལ་བསམ་དེ་ཤིང་གི་ཐལ་བ་འདི་ལ་སྒྲུབ་དགོས་བསམ་དེ་ཤིང་ག་བསམ་སྟངས་ནང་བཞིན་ཐལ་བ་དེ་སྒྲུབ་མ་རེད་ད། འདི་སྒྲུབ་རེད་མི་འགའ་ཅི་དེ་དེ་ལ་ཁོ་ཐལ་བ་སྒྲུབ་དགོས་བསམ་པའི་དཀའ་ངལ་དེ་ག་རེ་ཡིན་གོ། ཁོ་འདི་ལོ་དེ་སེམས་སེམས་རེད། བྱས་ཙང་དཔལ་ལྡན་ཟླ་བས་འདི་གསུངས་རེད་བ། རང་སྤྱི་བཙུན་པའི་སྒྲིབ་ནས་མཐོང་བཞིན་དུ། འདི་ན་བློ་ཆེན་མེད་ཅེས་དོགས་ས་དེ། སྒྲུབ་བྱེད་འཇིགས་པ་གི་སྤོང་བ་ཞེས་པ་ཡི། ཀྱེ་མ་རྒྱལ་གྱི་གཉེན་པོ་འདི་ཉིད་གོ་ཟེར་ཏེ། དེ་ག་རེ་གསུངས་པ་རེད། ཁང་པའི་གི་རྩིག་པའི་གི་ཕུ་ནག་ཁུ་དེའི་དོན་ལ་སྒྲིབ་བཞིན་དུ་སོང་ནས་ཁོ་ཞེད་སྣང་དང་དངངས་སྐྲག་བྱས་ནས་ད་པ། རེད་བ། ཨ་ནི་དེ་འདྲའི་གི་སྐྲག་སྣང་བྱས་ཚར། ད་ཁོ་སྐྲག་སྣང་དེ་འདྲའི་བྱས་དེ་ཡིན་ན་ད་ཁོ། ཁང་པའི་སྦུག་དེ་ལ་སྒྲིབ་འདུག་ནང་པའི་གི་ཨ་ནི་ག་རེ་ཡོང་། སྐྲག་སྣང་ཞེད་སྣང་དངངས་སྐྲག་བྱས་དེ་ད་ཁོ་དེ། སྐྲག་སྣང་ཞེད་སྣང་དངངས་སྐྲག་དེ་མ་མེད་པ་བྱེད་པ་ཐབས་ཤེས་བསྟན་ཡོད་དེ་ལ། ཁྱེད་རང་ཤེས་གི་མ་རེད། ཁང་པའི་ནང་གླང་པོ་ཆེ་བཅུག་ཡོད་མ་རེད་ཟེར་ལབ་བསྡད་ན། དེ་ལབ་སྟངས་དེ་ཅི་འདྲ་རེད་ནི་ད། རེད་བ། ཁྱེད་རང་དེ་ཕྱི་ནས་སྒྲིབ་འདུག་ཟེར་ཤེས་གི་མ་རེད་ད། ག་བྱས་ན་ཁང་པའི་སྦུག་ལ་གླང་པོ་ཆེ་བཅུག་མི་འདུག་ད་ཟེར་སྐད་ཆ་བཤད་བསྡད་ན་སྒྲིབ་ཡི་དཀའ་ངལ་སེལ་གི་རེད། བྱས་ཙང་རང་སྤྱི་བཙུན་པའི་སྒྲིབ་ནས་མཐོང་བཞིན་དུ་ཟེར། འདི་ན་བློ་ཆེན་མེད་ཅེས་དོགས་ས་ཞེས་ཟེར། གོ་གི་འདུག་བ། དེ་ནི་ཟེར་གྱི་ཡོད་མ་རེད་ཟེར་ལ། ད་ཁོ་ཁང་པའི་ནང་གི་སྒྲིབ་འདུག་བསམ་ས་གི་དཀའ་ངལ་དེ་སེལ་བ་ལ། དེ་ནི་ཁོ་རང་གི་མར་མེ་ནང་བཞིན་དུ་ཅིག་འབུད་ཤིང་ལི་ནང་བཞིན་ཡར་གློག་ཞུ་ནང་བཞིན་ཁུར་ནས། ཨ་ནི་དེ་བསམ་ས་དེ་ལ་འདུག་མི་འདུག་བརྟག་དཔྱད་བྱས་ནས། ཨ་ད་ཅི་ཅི་ནི་མི་འདུག་ད་ཟེར་དེ་ལ་ཡེངས་མེད་ཐག་ཆོད་གསལ་པོ་བྱེད་གི་རེད་བ། ད་ག་ནང་བཞིན་ཐལ་བ་ལ་སྒྲུབ་གང་སྙམ་པའི་གི་ཨ་ནི་འཇིགས་སྐྲག་དེ་སྐྱེས་ཡོང་དུས་ལ། སྒྲིབ་འདུག་བསམ་ས་དེ་སྐྲག་སྣང་གི་དངངས་སྐྲག་དེ་སླེབས་ཡོང་དུས་ལ། དེ་ནི་དེ་དཀའ་ངལ་དེ་མར་སེལ་བ་བྱེད་པ་ལ། ད་གིན་དཀའ་ངལ་སེལ་ས་གི་པའི་ཐལ་བ་དེ་ནི་མར་ཆེ་བ་ཅིག་གཞི་བཟུང་ནས། དེ་སྒྲིབ་རེད་འདུག་མི་འདུག་བརྟག་དཔྱད་བཏང་ནས། ཧ་དེ་སྒྲིབ་རེད་མི་འདུག་ཐལ་བ་རེད་འདུག་བསམ་ནས་སྒྲིབ་ཡི་དཀའ་ངལ་ཐམས་ཅད་དེ་ལ་དེ་སེལ་འགྲོ་རེད་བ། ད་ག་ནང་བཞིན་ད་ང་བསམ་ནས་བསམ་ནས། ཕུང་པོ་ལ་བརྟེན་ཕུང་པོ་ལ་ཡིད་དུ་སོང་བ་ཅིག་ངའོ་སྙམ་པའི་ཅིག་བསམ་ཚུལ་དེ། བསམ་ཚུལ་དེ། དེ་གང་ང་སྙམ་ས་གི་དམིགས་ཡུལ་གི་ང་དེ་གཞི་བཟུང་ནས། དེ་ཁྱི་ངའོ་སྙམ་རེད་ཅི་རེད་སྙམ་གི་བསམ་ནས་བསམ་ཚུལ་ནང་བཞིན་བཀག་དགོས་རེད་བ། དེ་མ་བཀག་ན་ད་གིན་དེ་ཅིག་སྐྱིད་པ་རེད་བ། དེ་འདྲའི་བཀག་དགོས་གི་རེད་ཟེར་ནས་དེ་རྗེ་རིན་པོ་ཆེ་གིས་གསལ་སྟོན་གནང་རེད་བ། དེ་འདྲའི་མ་བཀག་ན་འདྲེ་བྱ་རྒོད་གནས་པ་ལ་གླུ་ནོར་རྒོད་འདོན་བཞིན་རེད། ད་གིན་དེ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ངའོ་སྙམ་པའི་ངར་འཛིན་དེ་བཀག་པ་བྱེད་པ་ལ་ངར་འཛིན་གྱི་བློ་དེ་གི་དམིགས་པ་ག་རེ་བཟུང་བཞག་དམིགས་པ་བཟུང་ཡ་དེ་རྣམ་པ་ཚོའི་འཛིན་སྟངས་དེ་ཅི་འདྲའི་འཛིན་གི། ཁྱི་འཛིན་སྟངས་ནང་བཞིན་གྱི་ཕ་གི་རེད་འདུག་མི་འདུག་བརྟག་དཔྱད་བཏང་ནས་འཛིན་སྟངས་ནང་བཞིན་གྱི་མེད་པ་བཀག་དགོས་ཀྱི་རེད། དེ་མ་བཀག་ན་ད་གིན་དེ་ཚོ་གཅིག་པ་རེད། བྱས་ཙང་ང་དེ་ང་ཚོ་དགག་བྱ་དེ་གི་སྟོང་པ་གཏན་ལ་ཕབ་པ་ན་དགག་བྱ་ངོས་འཛིན་གལ་ཆེ་ཟེར་ཏེ། ད་འདི་གཞུང་འདི་གི་སྟོད་དེ་ར། བདག་ནི་འདི་ན་ཡོད་དུ་རྟོགས་བྱས་ནས། རྣལ་འབྱོར་པ་ནི་བདག་ནི་འགུགས་པར་བྱེད་དེ། དེ་དགག་བྱ་ངོས་འཛིན་གྱི་གཞུང་ཁུངས་བླ་ན་མེད་པ་འགྲོ་ས་ར། དེ་འཇམ་མགོན་བླ་མ་ཙོང་ཁ་པས་དགག་བྱ་གི་སྟོང་པ་གཏན་ལ་ཕབ་པ་ཐོག་མར་དགག་བྱ་ངོས་འཛིན་གལ་ཆེ་ཟེར་ཏེ། ད་འདིར་གྱི་ཐོས་བསམ་བྱས་ཏེ་ར། ཚེ་ཟླ་བའི་གྲགས་པ་ཅིག་ད་གསལ་པོ་གསུངས་འདུག་བ། འོ་ཡ། ད་འདི་གི་ཉེས་ཚོགས་ཀུན་གྱི་རྩ་བ། བདག་འཛིན་མ་རིག་པ་དེ་ཉེས་ཚོགས་ཀུན་གྱི་རྩ་བ་གསུངས་སོང་བ། ད་བདག་འཛིན་མ་རིག་པ་དེ་ཉེས་ཚོགས་ཀུན་གྱི་རྩ་བ་གསུངས་ཡིན་དུས་ལ་དེ་ནི་སྤྱིར་བཏང་འདིའི་ཐད་ཀྱི་དགོངས་པ་རབ་གསལ་ནང་ལ་དོགས་གཅོད་ཞིག་གནང་རེད་བ། སྔར་ཡིན་དུས་སེམས་བསྐྱེད་དང་པོ་རིགས་གསུམ་སྐབས་སུ། ཨ་ནི་ཆོས་ཀྱི་བདག་འཛིན་ཨ་ནི་འཁོར་བའི་རྩ་བ་གསུངས་པ་རེད་བ། དབུ་མ་རིན་ཆེན་ཕྲེང་བའི་ལུང་ཤེས་བྱེད་དྲངས་ནས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལེན་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ཡག་གི་དབུ་མ་རིན་ཆེན་ཕྲེང་བའི་གཞུང་དེ་ཁུངས་གཏུགས་ནས། ཆོས་ཀྱི་བདག་འཛིན་དེ་ཕུང་སོགས་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་དེ་འཁོར་བའི་རྩ་བ་ཡིན་པར་གསུངས་པ་རེད་ད། རེད་བ། ད་ལྟ་འདི་ཨ་ནི་གང་ཟག་བདག་འཛིན་ཉེས་ཚོགས་ཀུན་གྱི་རྩ་བ་འཁོར་བའི་གི་གཞི་རྩ་དེ་གསུངས་པ་རེད་བ། དེ་ཡིན་ཙང་ད་ཁ་ཅིག་ལ་དོགས་པ་ཡོང་སྲིད་པ་རེད་བ། སྔར་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་བཤད་ཤག་ད་གང་ཟག་བདག་འཛིན་འཁོར་བའི་རྩ་བ་བཤད། དེ་ནི་འཁོར་བའི་རྩ་བ་ལ་ད་མི་མཐུན་པ་གཉིས་ཆགས་ཤག་ཨ་ནི་འགྲིག་གི་མི་འདུག་བསམ་རེད་བ། དེ་བསམ་ཡིན་ཙང་དེ་ནི་རྗེ་རིན་པོ་ཆེ་གིས་དེ་ལ་ཕར་དོགས་པ་དེ་ལ་ཕར་བཤད་ནས། སྔར་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་བཤད་པ་དང་ད་ལྟ་གང་ཟག་བདག་འཛིན་འཁོར་བའི་རྩ་བ་བཤད་པ་གཉིས་འགལ་བ་ཡོད་མ་རེད། གཉིས་ཀ་ཡང་འཁོར་བའི་རྩ་བ་རེད། གང་ཡིན་ཟེར་ན་གཉིས་ཀ་ཆོས་ཀྱི་བདག་འཛིན་དང་འཁོར་བའི་རྩ་བ་གཉིས་ཀ་ཅི་རེད་ཟེར་ན། རང་བཞིན་གྱིས་གྲུབ་པར་འཛིན་པའི། ཆོས་རྣམས་རང་བཞིན་གྱིས་གྲུབ་པར་འཛིན་པའི་བདེན་པར་འཛིན་པའི་བདེན་འཛིན་སྐྱེ་རྒྱུ་ཆགས་བསྡད་རེད། རང་བཞིན་གྲུབ་པ་དང་བདེན་པར་གྲུབ་པའི་བདེན་འཛིན་སྐྱེ་རྒྱུ་ཆགས་བསྡད་ཡིན་ཙང་ཁོ་གཉིས་འཛིན་སྟངས་ལ་མི་མཐུན་པ་ཡོད་མ་རེད། སྔར་གྱི་ཆོས་ཀྱི་བདག་འཛིན་དང་ད་ལྟ་གང་ཟག་བདག་འཛིན་གཉིས་པོ་དེ་འཛིན་སྟངས་ལ་ག་རེ་མི་མཐུན་པ་ཡོད་མ་རེད། གཉིས་ཀ་བདེན་འཛིན་དང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་སྐྱེ་རྒྱུ་ཆགས་རེད། དེ་ཚེ་གཉིས་ཀ་འཁོར་བའི་རྩ་བ་བཤད་པ་ལ་འགལ་བ་ཅི་ཡོད་མ་རེད། དཔེར་ན། མ་རིག་པ་སྐད་ཅིག་སྔ་ཕྱི་གཉིས་ཀ་འཁོར་བའི་རྩ་བ་བཤད་པ་ལ་འགལ་བ་ཅི་མི་འདུག་བ། དེ་དང་གཅིག་པ་རེད་ཟེར་ནས་ད་དོགས་པ་དེ་གི་ལན་དེ་རྒྱག་རེད་བ། ད་གང་ཟག་གི་བདག་འཛིན་དེ་འཁོར་བའི་རྩ་བ་ཡིན་པའི་རྒྱུ་མཚན་ལ་ཅི་སྐད་རེད་ཟེར་ན། རང་དང་འཛིན་སྟངས་མི་མཐུན་པའི་ཆགས་སོགས་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་གསུངས་པ། ད་སྤྱིར་བཏང་དེའི་སྐོར་དེ་སྔོན་མ་བཤད་དེ་ཡིན་པ་དེ་ཁྱབ་པ་ལ་ཕྲ་རགས་ཞིག་གི་སྐབས་དེ། དེ་ཡང་གནད་འགག་ཅིག་ཆགས་བསྡད་ད། དུས་སུ་ཀྱི་དེ་བསམ་བློ་གཏོང་དགོས་ཡ་གནད་དེ་ཅི་རེད་ད། གང་ལྟར་ཀྱང་ད་དེའི་བདག་འཛིན་གཉིས་པོ་དེ་འཁོར་བའི་རྩ་བ་གསུངས་པ་རེད་བ། ད་ང་ཚོ་འདིའི་མཚམས་དེ་ལ་ག་རེ་གསུངས་པ་རེད། འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་གཉིས་མེད་གསུངས་པ་རེད་བ། ད་རིགས་གཅིག་གིས་དེ་ལ་འཁྲུལ་བྱེད་བཟོ་གི་ཡོད་ད། དེ་ཁ་ཐུག་དེ། བདག་འཛིན་གཉིས་པོ་དེ་འཁོར་བའི་རྩ་བ་བཤད་པ་ལ་འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་གཉིས་བཤད་དགོས་མ་རེད་ཟེར་ཞིབ་ཆ་བཟོ་ཡོད་ཙང་། ད་རིགས་གཅིག་གིས་དེ་ལ་བརྟེན་ནས་འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་གཉིས་མེད་བསམ་གི་ཡོད་ད། རེད་བ། འཁོར་བའི་རྩ་བ་ཡིན་ན་ངེས་པར་དུ་ག་རེ་ཡིན་དགོས། བདེན་འཛིན་ཡིན་དགོས་རེད་བསམ་སྟེ། དེ་དཔེ་གོ་ནོར་ཐེབས་ཚར། འཁོར་བའི་རྩ་བ་ལ་འཛིན་སྟངས་མི་མཐུན་པ་གཉིས་ཡོད་རེད། རེད་བ། འཁོར་བའི་རྩ་བ་ལ་ལས་དང་ཉོན་མོངས་གཉིས་ཡོད་རེད། འཁོར་བའི་རྩ་བ་ལ། རེད་བ། དཔེར་ན། མཛོད་རྩ་བའི་སྐབས་སུ། མཛོད་གནས་བཞི་པའི་སྐབས་སུ་ལས་ཀྱི་རྣམ་གཞག་གཏན་ལ་ཕབ་རེད། མཛོད་གནས་ལྔ་པའི་སྐབས་སུ་ཉོན་མོངས་ཀྱི་རྣམ་གཞག་དེ་གཏན་ལ་ཕབ་རེད། མཛོད་གནས་བཞི་པའི་སྐབས་སུ་ལས་ཀྱི་རྣམ་གཞག་བསྟན་ནས་ལྔ་པའི་སྐབས་སུ་ཉོན་མོངས་རྣམ་གཞག་བཤད་དགོས་ཟེར་གི། མཛོད་གནས་བཞི་པའི་འོག་ཏུ་ལྔ་པ་བཤད་དགོས་ཡག་གི་མཚམས་སྦྱོར་ཅི་རེད་ཟེར་ན། ལས་གཅིག་པོ་གིས་འཁོར་བ་འཁོར་ཐུབ་གི་མ་རེད། ལས་ཀྱིས་འཁོར་བ་འཁོར་བ་ལ་དེ་ལ་རྐྱེན་ཉོན་མོངས་དགོས་ཀྱི་རེད་གསུངས་པ། ལས་དང་གཉིས་ཀ་མེད་ན་འཁོར་བ་ལ་སྐྱེ་ཐུབ་ཀྱི་མ་རེད་གསུངས་པ་རེད། རེད་བ། ལས་གཅིག་པོ་གིས་འཁོར་བ་སྐྱེ་ཐུབ་ཀྱི་མ་རེད། ལས་ཀྱིས་འཁོར་བ་སྐྱེ་བ་ལ་དེ་ལ་གྲོགས་རྐྱེན་ཉོན་མོངས་ཚོགས་དགོས་ཀྱི་རེད་གསུངས་པ། དེ་གི་དཔེ་ནང་བཞིན་ག་རེ་བཀོད་རེད་ཟེར་ན། ཤིང་རྟ་ལ་འཁོར་ལོ་གཅིག་མ་གཏོགས་མེད་ན་ཤིང་རྟ་འགྲོ་ཐུབ་ཀྱི་མ་རེད། ཤིང་རྟ་ལ་གཡས་གཡོན་གྱི་འཁོར་ལོ་གཉིས་དགོས་ཀྱི་རེད། རེད་བ། གཡས་གཡོན་གྱི་འཁོར་ལོ་གཉིས་མེད་ན་ཤིང་རྟ་འགྲོ་ཐུབ་ཀྱི་མི་འདུག་དེ་ནང་བཞིན་གྱི་ལས་དང་ཉོན་མོངས་གཉིས་ཀའི་གི་གཅིག་གིས་གཅིག་ལ་གྲོགས་བྱས་ནས་འཁོར་བ་ལ་འཁོར་གྱི་རེད་མ་གཏོགས། ལས་ཉོན་གཉིས་པོ་རེ་རེ་བའི་དབང་གིས་ག་རེ་འཁོར་བ་འཁོར་ཐུབ་ཀྱི་མ་རེད་གསུངས་པ། ད་དེ་གསལ་བོ་རེད་བ། དེ་རེད་བ། སྲེད་པས་སྲེད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་འདུག་སྲེད་ནི་ཉོན་མོངས་ཅི་མི་ཡོང་དེ་མ་རེད། ཨོ་རེད་རེད་རེད། ག་རེ། ད་འགྲོ་མ་སོང་། ད་དེ་འདྲའི་མང་པོ་ཡོད་རེད་བ། དཔེར་ན། དགྲ་བཅོམ་པའི་གི་རྒྱུད་ལ་སྔོན་གྱི་གི་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བཞག་ཚར་གི་ལས་མང་པོ་ལྷག་བསྡད་ཡོད་རེད། ཡིན་ན་ལས་དེ་དེ་འཁོར་བ་འཁོར་ནི་མ་རེད། ག་རེ་ཟེར་ན་ཁོ་ལ་གྲོགས་ཉོན་མོངས་མེད་ཟེར་དེ་རེད་བ། རེད་བ། ཡང་སོ་སོའི་རྒྱུད་ལ་ཉོན་མོངས་ཡོད་རེད་དེ། དེ་དང་དེ་འགྲོ་ཡག་གི་ལས་མེད་ན་དེ་དང་དེ་སྐྱེ་གི་མ་རེད། བྱས་ཙང་ང་ཚོ་མི་གི་འཁོར་བ་ལ་ཅིག་འཁོར་བ་བྱེད་པ་ལ་ལས་དང་ཉོན་མོངས་གཉིས་ཀ་དགོས་ཀྱི་ཡོད། དེ་འདྲའི་ལས་ཉོན་གཉིས་དེ་འཁོར་བའི་རྩ་བ་ཆགས་ཀྱི་ཡོད། འཁོར་བའི་རྩ་བ་ལས་ཉོན་གཅིག་པོ་མ་རེད། ཉོན་མོངས་གཅིག་པོ་མ་རེད། ད་ལས་དང་ཉོན་མོངས་གཉིས་ཀ་འཁོར་བའི་རྩ་བ། དེ་ཡིན་ཙང་དེ་ནི། འཇམ་མགོན་བླ་མ་ཙོང་ཁ་པའི་ལམ་རིམ་ཆེན་མོ་འདི་ཁ་སང་ངས་ཅིག་ལུང་འདྲེན་རྒྱག་ཡིན་པ། འཁོར་བའི་རྩ་བ་ལས་ཉོན་གཉིས་ངོས་མ་ཟིན་ན། འབད་མ་ཐུབ་པ་མདའ་ལྡན་པ་ལྟར་ཟེར་གསུངས་འདུག་བ། དེ་ནི་གསལ་བོ་རེད་བ། དེ་འཁོར་བའི་རྩ་བ་ལས་ཉོན་གཉིས་ངོས་མ་ཟིན་ན་གསུངས་འདུག་བ། འཁོར་བའི་རྩ་བ་ལ་ལས་དང་ཉོན་མོངས་གཉིས་ཀ་ཡོད་རེད། ལྷག་པར་དུ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་པས་འདི་མི་ཤེས། མི་མཁས་རྣམས་ཀྱིས་འདུ་བྱེད་དང་གསུངས་རེད་བ། བྱས་ཙང་ང་། ལས་དེ་འཁོར་བའི་རྩ་བ་ཆགས་ཀྱི་རེད་བ། སྤྱིར་བཏང་ང་ཚོ་འཁོར་བའི་རྩ་བ་ཟེར་ན་འཁོར་བ། རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་རེད། ཉོན་མོངས་ལ་བསམ་ག་རེད། ཉོན་མོངས་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ་ཟེར་ཡས་དེ། འཁོར་བའི་རྩ་བ་ལས་ཉོན་གཉིས་ཟེར་ཡས་ཀྱི་ལས་དང་ཉོན་མོངས་དེ་གཙོ་བོ་དེ་ཉོན་མོངས་དེ། ག་རེ་ཡིན་པ་ད་ལྟ་དེ། ཐོག་མའི་མ་རིག་པ། རྟེན་འབྲེལ་དེ་དང་བརྒྱད་པ་སྲེད་པའི་རྟེན་འབྲེལ། དགུ་པ་ཨ་ནི་ག་རེ་ལེན་པའི་རྟེན་འབྲེལ། དེ་གསུམ་དེ་འཁོར་བའི་རྩ་བ་བྱས་པའི་ཉོན་མོངས་རེད། ད་ག་ནང་ནས་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དང་བཅུ་པ་སྲེད་པའི་རྟེན་འབྲེལ་དེ་གཉིས་པོ་དེ་འཁོར་བའི་རྩ་བ་བྱས་པའི་ལས་རེད། ཁོ་ཚོ་འཁོར་བའི་རྩ་བ་བྱས་པའི་ལས་ཉོན་ཟེར་ན་གཙོ་བོ་མཛུབ་གུ་བཙུགས་ས་ཁོ་ཚོ་རེད། བྱས་ཙང་འཁོར་བའི་རྩ་བ་ལ་བདེན་འཛིན་གཅིག་པོ་ཡིན་མི་དགོས་ད། འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་འདུག་ཨ། དེ་འཁོར་བའི་རྩ་བ་འཛིན་སྟངས་མི་མཐུན་པ་མེད་ཟེར་ལབ་ན་རྦད་དེ་འཁྲུལ་རེད་ཟེར། ཡང་ཁ་ཤས་ཀྱིས་འཁོར་བའི་རྩ་བ་ལ་ལས་ཉོན་གཉིས་ཡོད་རེད་ཟེར། ཨ་ནི་འཁོར་བའི་རྩ་བ་ལ་འཛིན་སྟངས་མི་མཐུན་པ་ཡོད་རེད་དེ། འཁོར་བའི་རྩ་བ་བྱས་པའི་ཉོན་མོངས་པ་ལ་ཨ་ནི་འཛིན་སྟངས་མི་མཐུན་པ་ཡོད་མ་རེད་ཟེར། ཡང་དེ་འདྲའི་ཟེར་བ་ཅིག་རེད། དེ་ཡང་ཏག་ཏག་བསྡད་ཀྱི་མ་རེད། འཁོར་བའི་རྩ་བའི་ཉོན་མོངས་པ་ལ་ཨ་ནི་འཛིན་སྟངས་མི་མཐུན་པ་ཡོད་པ་དེ་གསལ་པོ་གསལ་གསལ་རེད། ཐོག་མའི་མ་རིག་པའི་དེ་དང་བཅུ་པ་སྲེད་ལེན་གྱི་རྟེན་འབྲེལ་འཛིན་སྟངས་གཅིག་པ་མ་རེད། སྲེད་ལེན་གཉིས་པོ་འདོད་ཆགས་རེད་བ། ཐོག་མའི་མ་རིག་པའི་རྟེན་བདེན་འཛིན་རེད་བ། སྲེད་ལེན་གྱི་རྟེན་འབྲེལ་གྱི་འདོད་ཆགས་དེ་ལ་ཡིན་གཅིག་མིན་གཅིག་བདེན་འཛིན་ཡིན་གྱི་མ། དེ་མི་དགོས་ཡིན་ཙང་ཐོག་མའི་མ་རིག་པའི་རྟེན་འབྲེལ་དེ་དང་བརྒྱད་པ་སྲེད་པའི་རྟེན་འབྲེལ། དགུ་པ་ལེན་པའི་རྟེན་འབྲེལ་ཁོ་ཚོ་འཛིན་སྟངས་གཅིག་པ་རེད་ཟེར་ལབ་ཐུབ་ཀྱི་མ་རེད། དེ་ལབ་ཐུབ་ཀྱི་མེད་ཡིན་ཙང་འཁོར་བའི་རྩ་བ་བྱས་པའི་ཉོན་མོངས་པ་ལ་འཛིན་སྟངས་མི་མཐུན་པ་ཡོད་རེད། མདོར་ན། སྤྱིར་འཁོར་བའི་རྩ་བ་བྱས་པའི་འཁོར་བའི་རྩ་བ་ལ་འཛིན་སྟངས་མི་མཐུན་པ་ཡོད་རེད། ལས་དང་ཉོན་མོངས་ཡོད་རེད། བྱེ་བྲག་འཁོར་བའི་རྩ་བ་བྱས་པའི་ཉོན་མོངས་ལ་ཡང་འཛིན་སྟངས་མི་མཐུན་པ་ཡོད་རེད། རེད་བ། ཐོག་མའི་མ་རིག་པའི་རྟེན་འབྲེལ་དང་། སྲེད་ལེན་གྱི་རྟེན་འབྲེལ་དེ་ཀྱི་ནང་ཕན་ཚུན་འཛིན་སྟངས་མཐུན་གྱི་མ་རེད། མི་མཐུན་ཡིན་ཙང་ད་ལྟ་བཤད་དོ། བདག་འཛིན་མ་རིག་པ་དེ་འཁོར་བའི་རྩ་བ་ཡིན་པའི་རྒྱུ་མཚན་དེ་རང་དང་འཛིན་སྟངས་མི་མཐུན་པའི་གི་ཉོན་མོངས་རྣམས་ཀྱི་རྩ་བ་ཡིན་གསུངས་སོང་བ་དེ། སྲེད་ལེན་གཉིས་པོ་དེ་དེ་དང་འཛིན་སྟངས་མཐུན་ན་ག་འདྲ་ཟེར་བ་དེ་ནི། དེ་འདྲ་ཡིན་ཙང་འཁོར་བའི་རྩ་བ་བྱས་པའི་ཉོན་མོངས་ལ་ཡང་འཛིན་སྟངས་མི་མཐུན་པ་ཡོད་རེད། ད་འོ་ན་ག་རེ་ཟེར་ཟེར་ན་འཁོར་བའི་རྩ་བ་བྱས་པའི་མ་རིག་པ་དེ་ལ། ག་རེ་གསུངས་ཡོད། འཛིན་སྟངས་མི་མཐུན་པ་མེད་ཟེར་དེ་ག་རེ་མེད་ཟེར་ལ། འཁོར་བའི་རྩ་བ་བྱས་པའི་མ་རིག་པ་དེ་ལ་ཨ་ནི་ག་རེ་མེད་ཟེར་ལ། འཛིན་སྟངས་མི་མཐུན་པ་མེད་གསུངས་པ། དེ་ཤེས་དགོས་ཡ། དེ་ཧ་མ་གོ་ན་དེ་ནི་འཁྲུལ་རྒྱུ་མང་པོ་ཞུགས་ཀྱི་འདུག་ཨ། བྱས་ཙང་མདོར་ན། འཁོར་བའི་རྩ་བ་བྱས་པའི་གི་མ་རིག་པ་དེ་ལ་ཨ་ནི་འཛིན་སྟངས་མི་མཐུན་པ་ཡོད་མ་རེད་ལ། སྤྱིར་བཏང་ནས་ད་ཐལ་འགྱུར་བའི་ལུགས་ལ་མ་རིག་པ་ལ་འཛིན་སྟངས་མི་མཐུན་པ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་མ་རིག་པ་ཡིན་ཕྱིན་ཆད་བདེན་འཛིན་ཡིན་གྱི་རེད་བ། གང་ཡིན་ཟེར་ན་མ་རིག་པ་ཟེར་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་ཐུབ་ཞུ་རུ་བརྩི། སྤྱིར་བཏང་ང་ཚོ་མ་རིག་པའི་ངོས་འཛིན་སྟངས་དེ་ལ་རང་སྡེ་གྲུབ་མཐའ་གོ་དགུ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་གཅིག་མདོ་སྡེ་པ་གཉིས། འོ་ཡ། ཨ་ནི་ཐལ་འགྱུར་བ་གསུམ་པོ་དེ་མ་རིག་པའི་ངོས་འཛིན་བཟོ་སྟངས་དེ་སྤྱིར་བཏང་རིག་པ་འདྲ་བོ་རེད། མ་རིག་པ་ཟེར་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་ཐུབ་ཞིག་ལ། ཨ་ནི། རིག་པ་ཡེ་ཤེས་འགལ་ཟླ་མི་ཐུབ་ཞིག་གི་སེལ་རྒྱུ་ཞིག་ལ་ངོས་འཛིན་བཟོ་བ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་ཐལ་འགྱུར་བ་གསུམ་པོ་དེ་གཅིག་གྱུར། ཁོ་ཚོ་ཚང་མས་གི་མ་རིག་པ་ཟེར་དེ་ཡིན་ཏེ། རིག་པ་མ་ཡིན་པ་དང་རིག་པ་མེད་ཙང་ལ་མ་རིག་པ་ཟེར་གི་ཡོད་མ་རེད་ད། དཔེར་ན་ང་ཚོ། རྫུན་པ་ཟེར་དེ་ཡིན་ཏེ་བདེན་པ་མ་ཡིན་གྱི་ཚང་མ་རྫུན་པ་རེད། འཇིག་རྟེན་ན་གྲགས་པའི་བདེན་རྫུན་སྐད་ཆ་བཤད་བསྡད་ཀྱི་ཡིན་ད། བུམ་པ་ཀ་བ་འདི་ཀྱི་རྫུན་པ་རེད་ཟེར་གོ་རྒྱུ་ཡོད་མ་རེད་བ། བདེན་པ་མ་རེད་བ། ང་ཚོ་ཁོ་མི་དེ་བདེན་པ་རེད་རྫུན་པ་རེད་ཟེར་ཏེ་ཁོ་བདེན་རྫུན་སྐད་ཆ་བཤད་བསྡད་ཡག་གི་འཇིག་རྟེན་གྲགས་བསྡད་དེ། ཁོ་བདེན་པ་རེད་མེད་ཚང་མ་རྫུན་པ་ཆགས་འགྲོ་མ་རེད་བ། བྱས་ཙང་གི་རྫུན་པ་དེ། ཁོ་མི་རྫུན་མ་ཞིག་རེད་ཟེར་དེ་བྱས་ཏེ་མི་བདེན་པའི་གི་འགལ་ཟླ་ཤོར་ཡོང་གི་རེད་བ། བྱས་ཙང་རིག་པ་ཟེར་མ་རིག་པ་ཟེར་དེ་བྱས་ཏེ་རིག་པ་དེ་གི་འགལ་ཟླ་ཡིན་གི། རེད་བ། འགལ་ཟླ་མི་ཐུབ་ཞིག་ཡིན་གི་རེད་དེ་རིག་པ་མ་ཡིན་གི་ཚང་མ་མ་རིག་པ་ཆགས་འགྲོ་མ་རེད་བ། བུམ་པ་ཀ་བ་འདི་ཀྱི་མ་རིག་པ་མ་རེད་བ། དེ་རིག་པ་མ་ཡིན་པ་དང་རིག་པ་མེད་པ་ཙམ་ལ་མ་རིག་པ་ཟེར་གི་མ་རེད། མ་རིག་པ་ཟེར་དེ་བྱས་ཏེ་རིག་པ་དེ་གི་འགལ་ཟླ་མི་ཐུབ་ཞིག་ཡིན་གི། དཔེར་ན་བདེན་པ་ཟེར་དེ་བྱས་ཏེ་དང་རྫུན་པ་མ་ཡིན་པ་དང་རྫུན་པ་མེད་པ་ཙམ་ལ་བདེན་པ་ཟེར་གི་མ་རེད། བདེན་པ་ཟེར་དེ་བྱས་ཏེ་རྫུན་པའི་འགལ་ཟླ་མི་ཐུབ་ཞིག་ཡིན། དེ་གི་བསམ་ཚུལ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་ཐལ་འགྱུར་བ་ཚང་མ་གཅིག་གྱུར་རེད། རེད་བ། བྱེ་བྲག་སྨྲ་བའི་རིག་པ་ཡེ་ཤེས་དེ་དགེ་བ་11གི་ནང་ཚན་གྱི་གཏི་མུག་མེད་པའི་སེལ་གཞི་ལ་ངོས་འཛིན་བཟོ་ནས་དེའི་འགལ་ཟླ་མི་ཐུབ་ཕྱོགས་སུ་བྱས་པའི་སེལ་གཞི་དེ་ལ་ཨ་ནི་མ་རིག་པ་ཟེར། བྱེ་བྲག་སྨྲ་བའི་ངོས་འཛིན་དེ་བཟོ་རེད་བ། མདོ་སྡེ་པའི་རིག་པ་ཡེ་ཤེས་སེལ་གཞི་དེ་ཁོ་རང་གི་ལྟ་གྲུབ་ནས་བཤད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་བློ་དེ། རེད་བ། མདོར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་གང་ཟག་བདག་མེད་རྟོགས་པའི་བློ་དེ་ལ་རིག་པ་ཡེ་ཤེས་བརྩིས་ནས་དེའི་འགལ་ཟླ་མི་ཐུབ་ཕྱོགས་སུ་བྱས་པའི་ཨ་ནི་སེལ་གཞི་དེ་ལ་མ་རིག་པ་ཟེར་ན་མདོ་སྡེ་པའི་ངོས་འཛིན་དེ་བཤད། རིག་པས་མི་ཐུབ་ཕྱོགས་ཤིན་ཏུ་སེལ་གཞི་ཉིད་ཀྱིས་དམིགས་ཡོད་ཕྱིར། ལོག་པ་མེད་ཉིད་མ་རིག་པ་ཟེར་རྣམ་འགྲེལ་རྩ་བའི་ནང་གསུངས་འདུག་བ། མདོ་སྡེ་པའི་རིག་པ་ཡེ་ཤེས་དེ་ གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་པའི་ལྟ་བ་ལ་བརྩིས་ནས་དེའི་འགལ་ཟླ་མ་གཏོགས་ཤོག་ཨ་ནི་ག་རེ་ཟེར་སོང་། མ་རིག་པ་ཟེར། མདོ་སྡེ་པའི་ལུགས་ལ་མ་རིག་པ་ཡིན་ན་གང་ཟག་བདག་འཛིན་པས་ཁྱབ། རེད་བ། ད་སེམས་ཙམ་པའི་འཕགས་པ་ཐོགས་མེད་ཀྱི་ད་མངོན་པ་སྐུ་རྟེན་དེ་ཅིག་གི་ཨ་ནི་མ་རིག་པ་ཟེར་དེ་ཅིག་དེ། རིག་པ་ཡེ་ཤེས་འགལ་ཟླ་མ་གཏོགས་ཤོག་གཅིག་པུ་ཡིན་གྱི་མ་རེད་ད། ཡུལ་ལ་ཡུལ་དེ་ལ་མི་ཤེས་པ། ཡུལ་དེ་རྨོངས་པ་ད་ག་རང་ལ་མ་རིག་པ་ངོས་བཟུང་། རེད་བ། རང་གི་ཡུལ་དེ་མི་ཤེས། མི་ཤེས་པ། ཡུལ་དེ་རྨོངས་པ། ཡུལ་དེའི་གནས་སྟངས་མ་ཤེས་པ་དང་ཡུལ་དེའི་གནས་སྟངས་ལ་རྨོངས་པ་ད་ག་རང་ཨ་ནི་ག་མ་རིག་པ་ཟེར་ནས་ངོས་འཛིན་བཟོ་རེད། འཕགས་པ་ཐོགས་མེད་ཀྱི་མངོན་པ་སྐུ་རྟེན་ལ་སོགས་པའི་གཞུང་ནི་དེ་འདྲ་བཟོ་རེད། སེམས་ཙམ་པའི་ལུགས་ལ་མ་རིག་པ་དང་ཡུལ་གཅིག་མིན་གཅིག་རིག་པ་ཡེ་ཤེས་འགལ་ཟླ་མ་གཏོགས་ཡིན་གྱི་མ། ད་སེམས་ཙམ་པའི་ཡུལ་ལ་དེ་འདྲ་བཤད་ཡོད་ཙང་ད་རང་རྒྱུད་པའི་གི་ཨ་ནི་མ་རིག་པའི་ངོས་འཛིན་བཟོ་སྟངས་དེ་ཡང་སེམས་ཙམ་པ་དང་གཅིག་གཅིག་ཡིན་ཟེར་ནས་བླ་མ་རྗེ་བཙུན་པའི་རྟེན་འབྲེལ་ཞུ་བདེའི་ནང་ལ་དེ་གསུངས་པ་རེད། དེ་ཡང་ད་ང་ལྟར་ན་ཨ་ནི་རང་རྒྱུད་པའི་གི་ལྟ་གྲུབ་ཀྱི་དེ་ནི་ལུགས་ལ་མ་རིག་པ་ཟེར་དུས་ཀྱི་དེ་འཕགས་པ་ཐོགས་མེད་ཀྱི་མ་རིག་པའི་ངོས་འཛིན་ཇི་ལྟར་སྣང་བ་ནང་བཞིན་བཞིན། གཅིག་གཅིག་བཞིན་སེམས་ཙམ་རང་རྒྱུད་པའི་གི་ལྟ་གྲུབ་ཀྱི་དེ་བཤད་ཨེ་དགོས་མི་དགོས་དེ་ཏོག་ཙམ་དཔྱད་གཞི་རེད་བཞག་སོང་ཡོད། ཡིན་ན་ད་དེ་ངས་དེའི་སྐོར་ལ་དམིགས་བསལ་ཞིབ་འཇུག་བྱེད་རོགས་བཟོ་ནས་ད་ལྟ་མཐའ་ཆོད་པ་ཞིག་བཤད་ཡ་མེད། ཡིན་ན་དོགས་པ་ཏོག་ཙམ་ཡོད་རེད་དེ། གང་ཡིན་ཟེར་ན། དབུ་མ་རང་རྒྱུད་པ་འདི་ཀྱི་འཕགས་སེང་གཉིས་ཀྱི་མ་ཟད་དུ་དབུ་མ་རང་རྒྱུད་པ་འདིར་གྱི་ཁོ། གཙོ་བོ་དེ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ནང་ལོགས་ནས་གཙོ་བོ་དེ་འཕགས་པ་ཐོགས་མེད་ཀྱི་རྗེས་སུ་འབྲང་མ་ཟད་དུ། ཀླུ་སྒྲུབ་ཀྱི་རྗེས་སུ་འབྲང་ངེས་རེད་བ། ཁོ་དབུ་མ་པ་རེད་བ། དབུ་མ་པའི་ལྟ་གྲུབ་འཛིན་ངེས་རེད་བ། དབུ་མ་པའི་ལྟ་གྲུབ་འཛིན་ངེས་ཡིན་ཙང་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ལ་བསྟུན་ནས་བཤད་ཀྱི་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནས་བཤད་དེ་ཡིན་ཙང་ཐལ་འགྱུར་བའི་བཤད་སྟངས་དེ་རེད་བ། དེ་འདྲ་ཡིན་ཙང་དབུ་མ་རང་རྒྱུད་པའི་གི་མ་རིག་པ་དེ་འཕགས་པ་ཐོགས་མེད་ཀྱི་གཞུང་ནས་བཤད་དེ་ཡང་མ་རིག་པ་དེ་ཨ་ནི་རང་རྒྱུད་པའི་གི་ལྟ་གྲུབ་གཞི་བཞག་བཟོ་དགོས་ཟེར་དེ་ཏོག་ཙམ་དོགས་གཞི་རེད་དེ། རེད་བ། དེ་ལས་སོ་ལས་སོ་དེ་ཟེར་ཆོག་ཆོག་ཡོད་མ་རེད། ད་དེ་ཡོད་ན་དེ་ལ་ཁུངས་བཤད་དགོས་རེད། ཁུངས། ཡིན་ན་ང་དེའི་སྐོར་ལ་དམིགས་བསལ་ཞེ་དྲག་བསམ་བློ་གཏོང་མ་མྱོང་། ད་ལྟ་ཡག་པོ་ཞིག་བཤད་ཀྱི་མེད། དོགས་པ་ཏོག་ཙམ་འདུག་བ། རང་རྒྱུད་པའི་མ་རིག་པའི་ངོས་འཛིན་སྟངས་དེ། ཡིན་ན་བླ་མ་རྗེ་བཙུན་པའི་གི་རྟེན་འབྲེལ་གྱི་ནང་ལོགས་སུ་ད་ལྟ་ན། རང་རྒྱུད་པའི་མ་རིག་པའི་ངོས་འཛིན་བཟོ་སྟངས་དེ་འཕགས་པ་ཐོགས་མེད་ཀྱི་གཞུང་ནས་ཇི་ལྟར་བཤད་པ་ནང་བཞིན་ངོས་འཛིན་བཟོ་བ་རེད་གསུངས་པ་རེད། དེ་རྗེ་བཙུན་ཡིག་ཆ་ནང་གསལ་བོ་རེད་དེ། ཡིན་ན་དེ་ཏག་ཏག་ཞིག་དངོས་ཡོད་ན་ཏག་ཏག་ཞིག་ཡིན་མིན་ནི་དེ་ཏོག་ཙམ་དཔྱད་གཞི་རེད་བསམ་གི་འདུག་ང་རང་དོགས་པ་འདུག་ཟེར་ཏེ། དོགས་པ་ཡིན་ད་དེ་རེད། ད་མདོར་ན་གསལ་བོ་དེ་འཕགས་པ་ཐོགས་མེད་མ་ཟད་དུ་དབུ་མ་ཐལ་འགྱུར་བའི་ལུགས་ལ་མ་རིག་པ་ཟེར་དེ་ཡོད་དེ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ལ་བརྩི་དགོས་ཟེར་ན་ཟླ་བ་གྲགས་པའི་གཞུང་ལ་གསལ་བོ་ཡོད། འཇུག་པའི་རང་འགྲེལ་ནང་། རེད་བ། རིག་པ་དེ་མེད་པ་ཙམ་དུ་རིག་པ་དེ་མ་ཡིན་ཙམ་དུ་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་དགོས་ཀྱི་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པའི་འཇུག་པའི་རང་འགྲེལ་ནང་གསལ་བོ་ཡོད་རེད། འཇུག་པའི་རང་འགྲེལ་གྱི་ལུང་དེ་ཀྱི་ཨ་ནི་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་འདི་ཀྱི་ནང་ལུང་འདྲེན་རྒྱག་ནས་ཨ་ནི་གསལ་བོ་གསུངས་རེད་བ། ཁ་གསལ་གཏིང་གསལ་གསུངས་བསྡད་ཡོད་རེད་ད་དེ། དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་མ་རིག་པ་ཡིན་ན་ག་རེ་ཡིན་དགོས་རེད་ད། སྟོང་ཉིད་རྟོགས་པའི་ཨ་ནི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་དགོས་རེད། སྟོང་ཉིད་རྟོགས་ངེས་ཀྱི། སྟོང་ཉིད་རྟོགས་ངེས་ཀྱི་བློ་དེ་གི་འགལ་ཟླ་མི་མཐུན་ཕྱོགས་འཛིན་སྟངས་བཙལ་ཡོད་རེད་ལ་དེར་ཁོ་བདེན་འཛིན་ཆགས་ཚར། བྱས་ཙང་ཐལ་འགྱུར་བའི་ལུགས་ལ་མ་རིག་པ་ལ་བདེན་འཛིན་མ་གཏོགས་ཡོད་མ་རེད་དེ། མ་རིག་པ་ལ་བདེན་འཛིན་མ་གཏོགས་མ་རིག་པའི་ནང་ལོགས་འཛིན་སྟངས་མི་མཐུན་ག་ཞིག་མི་འདུག་བ་དེ། གཞི་མ་རིག་པ་ལ་འཛིན་སྟངས་མི་མཐུན་པ་ཡོད་མ་རེད། བྱེ་བྲག་འཁོར་བའི་རྩ་བ་ཅན་མ་རིག་པ་ལ་འཛིན་སྟངས་མི་མཐུན་པ་ཡོད་མ་རེད། རང་སྡེ་གོང་མས་བཤད་པའི་གི་གང་ཟག་གི་བདག་འཛིན་དེ་བདག་འཛིན་མ་རེད་བ། རང་སྡེ་གོང་མས་བཤད་པའི་གི་འཇིག་ལྟ་དེ་འཇིག་ལྟ་མ་རེད་བ། མེད་ཡིན་ཙང་རང་སྡེ་གོང་མས་ལ་བཤད་པའི་མ་རིག་པ་དེ་མ་རིག་པ་མ་རེད། ལུགས་འདི། ལུགས་འདི་ཡི་མ་རིག་པ་ཡིན་ན་ཡིན་གཅིག་མིན་གཅིག་བདེན་འཛིན་ཡིན་དགོས་རེད་ད། དེ་ཡིན་ཙང་འཁོར་བའི་རྩ་བ་ཅན་གྱི་མ་རིག་པ་ལ་འཛིན་སྟངས་མི་མཐུན་པ་གཉིས་ཡོད་མ་རེད། དེ་འདྲ་ཞིག་རེད། ད་དེ་ངས་དྲི་བཤད་བཟོ་དགོས་ཟེར་ཅི་རེད་ཟེར་ན། དེ་མ་བཟོ་ན། རིགས་ཀྱིས་དེ་ལ་མཐོང་གི་འདུག་བ། དེ་ཡིན་ཙང་ངས་དྲི་བཤད་བཟོ་དེ་ཡིན་ཏེ། བྱས་ཙང་ངས་དེ་གི་རྩ་དུ་བལྟས་ནས་ད་འདི་བཤད་དེ་ཡིན། དེ་འདྲ་རེད། ད་ང་ཚོ་གལ་ཆེ་ཤོས་དེ་དེའི་གནས་སྐབས་སུ་ད་ང་ཚོ་ག་རེ་ཟེར་ན་འཁོར་བའི་རྩ་བ་ཟེར་བཤད་གི་ཙང་འཁོར་བ་ཟེར་དེ་ཡིན་དེ་ག་འདྲ་བཞག་དགོས་རེད། འཁོར་བའི་རྩ་བ་འདྲ་ད་ཅི་རེད་ཟེར་གི་དེ་རེད་ད། ད་ད་ལྟ་དེ། ད་ལྟ་ཐ་དད་ནང་གི་ཐོག་མར་བདག་རང་བཞིན་གྱིས་གྲུབ་པ་དགག་དགོས་པ་བསྟན་པ་ཟེར་བཞིན་དེ་གི་ཐད་ལ། སྤྲོས་བྲལ་བཟོ་ཡག་གི་སྙིང་པོ་ག་རེ་ཤེས་དགོས་རེད་ཟེར་ན་འཁོར་བ་ཟེར་དེ། དེའི་རྩ་བ་འགྲོ་སྟངས་ཅི་ནས་ཡིན་པ་དེ། དེ། བློར་དེ་བསམ་གཏོང་བཞིན་ངེས་དགོས་ར། དེ་བློར་ཤེས་ནས་བསམ་གཞིག་གཏོང་བཞིན་མེད་ངེས་ཡིན་ན་དེ་ནི་ད་ལྟ་དེ་མི་ཤེས་དེ་དེ་ཀྱི་ནུས་པ་དེ་ཚོ་མི་འདུག་ག། བྱས་ཙང་ང་ཚོ་འཁོར་བ་ཟེར་དེ་ཡོད་དེ་དང་འཁོར་བའི་རྩ་བ་ཟེར་དེ་ཡོད་དེ་གཉིས་པོ་དེ། རེད་བ། རང་འཕྲད་དགོས་ཡ་ཞིག་རེད། ད་ཞིབ་ཚགས་པོ་མ་བཤད་ན་ནི་འགྲིག་གི་མི་འདུག་ར། ཞིབ་ཚགས་པོ་བཤད་ན་ནི། འོ་ན་ད་དེར་དེ་ཤ་ཤ།